དེ་ཡིན་དུས་ཁ་སང་གི་མཚམས་ད་ག་རང་ནས་མར་འགྲོ་བཞག་ན་འདི་ཡག་ས་རེད། འོ་རེད། ད་ཁ་སང་ང་ཚོ་འདི། རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མའི་ནང་ནས་དགྲ་བཅོམ་པ་གྲོ་བཞིན་སྐྱེས་ཟེར། ད་ཁོང་ཡི་དྭགས་ཀྱི་གནས་སུ་ཕེབས་པའི་ཁ་ཐུག་དེ་རེད་ཤག་དེ་བྱེད་དུས་བྲམ་ཟེ་མོ་དེ་གི་ལོ་རྒྱུས་ཆ་ཚང་བཤད་ཡོང་དུས་སྒང་ལ། ཨོ། མ་གི་སྐབས་མོ་རང་བསྡད་སའི་གི་ཁྲི་དེ་གི་འོག་ལ་རྐང་པ་བཞི་དེ་ལ་ཡི་དྭགས་བཞི་བཏགས་ནས་བཞག་ཡོད་རེད། ཨོ་དེ་གི་ཚང་མ་མོ་རང་གིས་འདི་ཁྱོ་ག་རེད། འདི་ངའི་སྤུ་གུ་ཡིན། འདི་ངའི་མནའ་མ་ཡིན། འདི་ངའི་གཡོག་མོ་ཡིན་ཟེར། ཁོང་ཚོ་དེ་སྐྱེ་དགོས་རྒྱུ་མཚན་འདི་རེད་ཟེར་ཆ་ཚང་ཅིག་ལོ་རྒྱུས་བཤད་ཟིན་པ་རེད། དེ་ནི་ག་མཐའ་མ་དེ་ལ་བརྟེན་གྲོ་བཞིན་སྐྱེས་དེ་ཡ་ཁྱེད་རང་ཡར་ལོག་ཕེབས་དུས་སྒང་ལ། དེ་ནི་ངེད་ཀྱི་དེ་འདྲ་བུ་མོ་ཡོད། བུ་མོ་དེ་ཡི་གེ་ད་སྨད་འཚོང་མ་རུ་ཆགས་ནས་དེ་ནི་གང་བྱུང་མང་བྱུང་སྤྱོད་པ་སྡུག་ཅག་བྱས་ནས་ལམ་ལོག་པ་ལ་འགྲོ་གི་ཡོད་རེད། དེ་ཁྱེད་རང་གིས་གསུང་རོགས་གནང་། ལམ་ལོག་པ་ལ་འགྲོ་ན་ཡག་པོ་མི་འདུག་དམྱལ་བ་ལ་སྐྱེ་རྒྱུ་རེད། ཁྱེད་རང་གིས་གཟབ་གཟབ་བྱས་ཆོས་ཅིག་བསྒྲུབ་ན་ཡག་པོ་ཡོད་རེད་ཟེར་ཞུ་རོགས་གནང་། གསུང་དུས་སྒང་ལ་དེ་ནི་གལ་ཏེ་ཡིད་མ་ཆེས་པ་ཡིན་ན་འོ་དེ་ས་ཆ་དེ་ནང་ལ་ལྕགས་ཟངས་བཞིའི་ནང་ལོགས་ལ་གསེར་གྱི་ཊམ་ཀ་དེ་འདྲ་མང་པོ་ཡོད། དེ་ཚུར་བཏོན་ན་དེ་ས་ཆ་དེ་ནང་སྦས་བཞག་ཡོད། དེ་ནང་ལ་སྔོག་གི་ཡིན་ན་དེ་འདྲའི་ཐོན་རྒྱུ་ཡོད་རེད། མཁར་གསིལ་ཐོན་རྒྱུ་ཡོད་རེད། རིལ་བ་སྤྱི་བླུགས་ཡོད་རེད། འོ་དེ་གས་དེ་ཆ་ཚང་ཐོན་སོང་ན་དེ་པུ་རུབ་དེ་བསྟན་གྱི་རེད། ད་གང་ལྟར་རེད། དེ་ནི་དེའི་ནང་ནས་ཡོད་པའི་གསེར་དངུལ་དེ་གས་དེ་ཆ་ཚང་ནང་ནས། སྐབས་འགའ་ལ་འཕགས་པ་ཀ་ཏྱ་ཡ་ན་ཕེབས་སོང་ན་འཕགས་པ་ཀ་ཏྱ་ཡ་ན་ལ་ད་འདི་ཕར་ཕུལ་ནས་དེ་ནས་བསྔོ་བ་སྨོན་ལམ་ང་ཚོའི་མིང་ཐོག་ལ་བསྔོ་བ་སྨོན་ལམ་འདོན་རོགས་གནང་། དེ་ཞུ་རོགས་གནང་། དེ་ནི་ཡང་ལན་བརྫངས་པ་རེད་ཟེར། དེ་དེ་འདྲའི་བསྔོ་བ་སྨོན་ལམ་འདོན་པ་ཡིན་ན་དེ་ང་ཚོ་བདེ་སྐྱིད་ལྡན་མཁན་ཕ་མ་ཆ་ཚང་ཞིག་ད་མ་གི་དམྱལ་བ་ཡི་དྭགས་ལ་སྐྱེས་བསྡད་ཡོད་རེད་བ། དེ་ཚང་ཡི་དྭགས་ལ་སྐྱེས་ཚེ་གང་པོ་འདི་ཐམས་ཅད་དེ་བསྔོ་བ་སྨོན་ལམ་འདོན་པའི་ཕན་ཡོན་འདི་གིས་ང་ཚོ་འདི་གི་ལས་འདི་མར་སྲབ་ཏུ་སྲབ་ཏུ་འགྲོ་གི་རེད། ལས་ཡང་དུ་འགྲོ་གི་རེད། དེ་ཚོ་ནས་ལས་ཟད་འགྲོ་གི་རེད། ལས་ཟད་སོང་ན་དེ་ནི་ང་ཚོ་འདི་ནས་ཐར་གི་རེད་ཟེར། འོ་ད་འདི་ཡང་ལན་ལྔ་བ་དེ། དེ་ལས་ཀྱང་དེས་ལས་དེ་སྲབ་པ་དང་ཡོངས་སུ་ཟད་པར་འགྱུར་རོ་ཞེས་ཟེར་རོ། དེ་བཞིན་དུ་སློབ་དཔོན་ཛེ་ཏ་རི་ལྗོངས་རྒྱུར་བྱོན་པ་ན། འོ་ད་འདི་རྒྱ་གར་གྱི་ཡང་འདི་སློབ་དཔོན་ཡང་མཁས་པ་ཆེན་པོ་ཞིག་རེད། འདི་ཡང་འཕགས་པའི་གང་ཟག་ཅིག་རེད། སློབ་དཔོན་ཛེ་ཏ་རི། སློབ་དཔོན་ཛེ་ཏ་རི་འདི་ཡང་ལྗོངས་རྒྱུ་ཟེར་དུས་སྒང་ལ་གནས་ལ་ཕར། དཔེར་ན་ང་ཚོ་གི་དབྱར་གནས་ཚོགས་ཡོང་དུས་སྒང་ལ་དབྱར་གནས་ཀྱི་རྗེས་ལ་དེ་མ་གི་དགག་དབྱེ་ཞེས་ཆ་ཚང་གྲུབ་ཚར་བའི་རྗེས་ལ་དེ་ནི་ལྗོངས་རྒྱུ་ཟེར། དེ་ནི་ཉི་མ་གཅིག་གཉིས་ཀྱི་འཆམ་འཆམ་བྱས་ནས་པིག་ནིག་བཏང་ག་འགྲོ་བ་ནང་བཞིན་གླིང་ག་བཏང་ག་འགྲོ་བ་རེད། འོ་འདི་འདྲ་བོ་ཅིག་སློབ་དཔོན་ཛེ་ཏ་རི་དེ་ལྗོངས་རྒྱུ་ཟེར་འཆམ་འཆམ་ལ་ཕར་དེ་འདྲའི་འགྲོ་བའི་ཁ་ཐུག་དེ་ལ། ཡི་དྭགས་མོ་གཟུགས་མི་སྡུག་པ་ཕྲུ་གུ་500འི་ཨ་མར་གྱུར་པ་ཞིག་གིས་སློབ་དཔོན་ལ། ངའི་ཁྱོ་བོ་རྡོ་རྗེ་གདན་དུ་ཟས་འཚོལ་བ་ལ་སོང་ནས་ལོ་12ཡིན་ཀྱང་མ་བྱུང་། འོ་དེ་སློབ་དཔོན་ཛེ་ཏ་རི་དེའི་ལྗོངས་རྒྱུ་བའི་གནས་སྐབས་ལ་ཡི་དྭགས་མོ་དཔེ་མ་སྲིད་པའི་གཟུགས་ཚོར་པོ་ཞིག་གཟུགས་སྡུག་ཅག་ཅིག་མི་སྡུག་པ་ཞིག་ཚོར་པོ་ཞིག་མཐོང་བ་རེད། འོ་དེ་ལ་ཕྲུ་གུ་500 ཡི་དྭགས་ཀྱི་ཕྲུ་གུ་500ཡོད་དེ་འདྲ་ཅིག་ཡོད་རེད། འོ་དེ་གིས་དེ་ནས་སློབ་དཔོན་ཛེ་ཏ་རི་ལ་ཡར་ཞུས་པ་རེད། ད་ངེད་ཀྱི་ཁྱོ་ག་དེ་ཕྲུ་གུ་དེ་ཚོའི་ཨ་ཕ་དེ། ངའི་ཁྱོ་ག་དེ་དེ་ནས་ཕྱིན་ནས་ཡུལ་དེ་རྡོ་རྗེ་གདན་ལ་ཕྱིན་སོང་། ཁ་ལག་འཚོལ་བར་ཕྱིན་སོང་། དེང་སང་ཁ་ལག་འཚོལ་ནས་མ་གི་ཕྱིན་འདི་འདྲ་ལོ་12ཕྱིན་སོང་སྟེ་ད་དུང་ཁ་ལག་ཁྱེར་ཡོང་མཁན་མི་འདུག་དེང་སང་ཁྱེད་ཀྱིས་འདི་ལ་ཕར་ལན་སྐྱེལ་རོགས་གནང་ཟེར་མཁན་བཟོ་འདྲ་ཞིག་ཡང་བསྐྱར་ཡི་དྭགས་དེ་གིས་འདི་ལབ་དགོས་རེད། ངའི་ཁྱོ་བོ་རྡོ་རྗེ་གདན་དུ་ཟས་འཚོལ་བ་ལ་སོང་ནས་ལོ་12ཡིན་ཀྱང་མ་བྱུང་། ཁྱེད་དེར་བྱོན་ན། ཁྱོད་མྱུར་དུ་མ་འོངས་ན་ཕྲུ་གུ་རྣམས་བཀྲེས་ནས་འཆི་འོང་གསུངས་ཤིག་ཟེར། འོ་ད་ཁྱེད་རང་ཁྱེད་དེ་མ་གི་རྒྱ་གར་རྡོ་རྗེ་གདན་ལ་ཕེབས་ཀྱི་ཡིན་ན། དེ་སྐབས་དེ་ངའི་ཁྱོ་ག་དེ་དེ་འདྲས་ཡོད་རེད། ཕྲུ་གུ་དེ་ཚོའི་ཨ་ཕ་དེ་མ་གི་ཡོད་རེད། དེང་སང་ཁོ་ལ་ལན་སྐྱེལ་རོགས་བྱེད། གལ་ཏེ་ཁྱོད་རང་ཡི་ཁ་ལག་ཁྱེར་ནས་ཡར་མ་ཡོང་ན། ཕྲུ་གུ་དེ་གས་དེ་ཆ་ཚང་ཤི་འགྲོ་ས་རེད་ད་ཟེར་ལན་སྐྱེལ་རོགས་གནང་། འོ་ད་མོ་འདི་ཞུས་ཡོད་རེད། དེ་ཡི་དྭགས་མོ་དེ། ཁྱོད་ཀྱི་ཁྱོ་བོ་དེ་ཇི་ཞིག་ལྟ་བུ་ཡོད། ཡི་དྭགས་ཐམས་ཅད་འདྲ་བར་འདུག་པས་ངས་ཤེས་སམ་གསུངས་པས། སློབ་དཔོན་ཛེ་ཏ་རི་གིས་ཨ་ད་ཁྱེད་རང་གི་ཁྱོ་བོ་དེ་མ་གི་ཡོད་ན། ག་འདྲས་བཟོ་ལྟ་ག་འདྲས་ཅིག་ཡོད་རེད། ཡི་དྭགས་ཚང་མ་འདྲ་བོ་ཡོད་རེད། དེ་ངས་ག་འདྲས་ཧ་གོ་གི་རེད། ཁྱེད་རང་ཁྱོ་ག་དེ་ག་འདྲས་ཡོད་མེད་ངས་ཧ་གོ་གི་མ་རེད། ངོ་ཤེས་ཀྱི་མ་རེད། འདི་ལབ་ཡོང་དུས་ག་ལ། ནོར་མི་དགོས་ཏེ། ཁ་ཆེ་བ། སྣ་ཉག་པ། མིག་ཞར་བ། གཟུགས་མི་སྡུག་པའི་མཚན་མ་དགུས་བརྒྱན་པ་ཞིག་ཡོད་ཟེར། འོ་ད་ཡི་དྭགས་མོ་དེ་འོ་དེ་ནོར་གི་མ་རེད། ཁྱོད་ངའི་ཁྱོ་ག་དེ་ཁྱོད་ནོར་ས་ཁོ་ར་ཡོད་མ་རེད། དཔེ་མི་སྲིད་པའི་ཚོར་པོ་ཅིག་ཡོད་རེད། ཁ་ཆེན་པོ། སྣ་ཉག་ཉག་སྣ་ཉག་ཉག་ཟེར་དུས་གང་ལ་འདི་པ་སྣ་འདི་འདི་བེད་ཁོར་ནང་ལོགས་པ་འཛུལ་དེ་འགས། འདི་ཆེན་པོ་ཡོད་དེ་འགས། འདི་ནང་ལོགས་ལ་ཡ་གི་སྒང་ནས་མ་སྣ་དེ་པ་དེ་མ་བཟོ་ལྟ་དེ་ཁྱོན་ནས་མེད་དེ་འགས། སྣ་ཉག་ཉག་ཟེར་དུས་གང་ལ། འོ་དེ་འདྲའི་སྣ་ཉག་ཉག་མིག་ཞར་བ། མིག་ཞར་གོ་ཡིན་འགས། གཟུགས་མི་སྡུག་པ། གཟུགས་དེ་དཔེ་མི་སྲིད་པའི་ཚོར་པོ་ཡོད་དེ་འགས། འོ་དེ་འདྲའི་གི་དེ་ནི་ལྟས་ངན་པའི་གི་མཚན་མ་དགུ་ཡོད་དེ་འགས་ཅིག་ཡོད་རེད། འོ་འདི་ངའི་ཁྱོ་ག་དེ་རེད། འོ་འདི་ངོ་མ་ཤེས་པ་གས་ཡོད་མ་རེད། གཞན་དག་དང་ནོར་ཡ་ཡོད་མ་རེད། མོས་འདི་ཞུས་རེད། ཁོང་རྡོ་རྗེ་གདན་དུ་བྱོན་པའི་དགེ་ཚུལ་ཞིག་གིས་གཏོར་ཆུ་དང་གཏོར་ཟན་མང་པོ་ཞིག་དོར་ནས་སོང་བ་ལ་ཡི་དྭགས་མང་པོས་རུབ་བརྒྱབ་པའི་ཁྲོད་ན་ཁོ་རང་འདུག་འོ་དེ་སློབ་དཔོན་ཛེ་ཏ་རི་དེ་རྡོ་རྗེ་གདན་ལ་ཕེབས་ཡོང་དུས་གང་ལ་དེ་སྐད་ཙམ་དུ་དགེ་སློང་ཞིག་གིས། ད་ཁྱོད་ཕྱག་མཆོད་འབུལ་རོགས་ཞེས་དགེ་སློང་དེ་གི་ལམ་སང་མཇུག་དེ་ལ་དེ་ནི་ག་ཚོད་ཆུ་གཏོར་བཏང་ཡ་འདུག་བ། ང་ཚོ་དེ་ཆུ་གཏོར་བཏང་ཡ་ཚེ་ཕན་ཐོགས་ཆེན་པོ་དེ་འདྲ་ཡོད་རེད། ཡི་དྭགས་དང་དེ་འདྲ་ལ་ཤི་ན་ཕན་ཐོགས་ཆེན་པོ། དེང་སང་གཏོར་ཆུ་དང་གཏོར་ཟན་མང་པོ་ཞིག་དོར་ནས་སོང་ཟེར་དུས་དགེ་སློང་དེ་གིས་དེ་ནི་ཆུ་གཏོར་དེ་འདྲས་བཏང་། དེ་ནི་ང་ཚོ་ཆོ་ག་ཅིག་འདོན་ཡས་ཡོད་རེད། ཞལ་འདོན་རེད། དེ་ཆུ་དེ་བླུག་གི་བླུག་གི་ཅིག་དེ་ནང་གཏོར་མ་དེ་འདྲས་བླུག་ག་ལ་ད་གར་སོང་རེད། མཐེབ་ཀྱུ་དེ་འདྲས་བླུག་གི་བླུག་གི་དེ་ནི་ཆུ་བླུག་ནས་དེ་ལ་ཞལ་འདོན་དེ་འདྲས་སྔགས་དེ་འདྲས་སྐྱོར་ཡས་ཡོད་རེད། འོ་དེ་ཕར་ཤོད་ཡོང་དུས་གང་དེ་ཁ་ལག་དེ་ཚང་མ་ཡི་དྭགས་ལ་རག་ཡོད་དེ། ཡི་དྭགས་དང་ལས་ངན་པ་ཁ་ལག་མ་ཐོབ་མཁན་སེམས་ཅན་ལས་ངན་པ་དེ་ཡོད་རེད་བ། འོ་དེ་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད། འོ་དེང་སང་དགེ་སློང་དེས་འདི་འདུག་སེ་ཕར་གཏོར་བའི་ཁ་ཐུག་དེ་ལ་དེ་ཡི་དྭགས་ཚང་མ་དེ་འཚང་ཁ་བརྒྱབ་ནས། འདི་ག་ཚོད་རུབ་བརྒྱབ་ནས་དེ་ཁ་ལག་དེ་འཚང་ཁ་བརྒྱབ་ནས་ཁོ་ཚོ་ལ་ཟ་ཡའི་ཐབས་ཤེས་བཏང་གི་ཡོད་རེད། ཡི་དྭགས་མང་པོས་རུབ་བརྒྱབ་པའི་ཁྲོད་ན་ཁོ་རང་འདུག་ཟེར། འོ་ད་ཁ་སང་མོས་ལབ་བཞག་པའི་གི་ཡི་དྭགས་ཚོར་པོ་དེ། ལྟས་ངན་པ་གི་མཚན་མ་དགུ་ཡོད་དེ་གི་འོ་དེ་ཁོང་གིས་དེ་གཟིགས་སོང་བ། ཆུང་མས་འཕྲིན་བསྐུར་རྣམས་བསྐྱལ་བས་ངས་ལོ་12་སུ་ཉུལ་ཡང་། སྐོར་ཅིག་དགེ་སློང་ཡང་དག་པ་ཅིག་གིས་སྣབས་ལུད་ཞིག་དོར་བ་ལ་ངས་ཡི་དྭགས་མང་པོས་རུབ་བརྒྱབ་པས་ཅུང་ཟད་རྙེད་པ་ལས་གང་ཡང་མ་རྙེད་པ་ལ་ཟེར། ད་ལམ་སང་ཆུང་མ་དེ་གིས་ཁ་སང་ལན་བསྐུར་བ་དེ་སློབ་དཔོན་ཛེ་ཏ་རི་གིས་དེ་གར་སོང་ཡི་དྭགས་ཕོ་དེ་ལ་ད་ལན་དེ་བསྐྱལ་བར། ཁྱེད་རང་གི་སྐྱེ་དམན་དང་སྤུ་གུ་དེ་གིས་དེ་ཕ་གིར་བསྡད་ཤག་སྐྱེ་དམན་དེ་གིས་ང་ལ་ལན་འདི་བསྐྱལ་སོང་། ཁྱེད་རང་མ་ཡོང་ན་སྤུ་གུ་དེ་གིས་དེ་ཤི་ས་རེད་ཟེར་ལབ་སོང་ཟེར། འདི་ད་ཁོང་ལ་འདི་གསུང་བ་རེད་དེ། འདི་གསུང་ཡོང་དུས་གང་ལ་ཡི་དྭགས་དེ་གིས་ལན་ག་རེ་བརྒྱབ་པར། ང་ལོ་12་སུ་སྡེ་བ་ཕར་ཚུར་ཁ་ལག་འཚོལ་ག་ཕྱིན་པ་ཡིན། དེ་ལས་ནི། དེའི་སྐབས་མཚམས་དེ་བ་ལ་དགེ་སློང་རྣམ་པར་དག་པ་ཞིག་གིས། དགེ་སློང་ཡང་དག་པ་ཞིག་གིས་ག་རེ་བྱས་པ་རེད། སྣབས་ལུད། ད་ལུད་པ་དེ་འདྲ་ཡོད། ལུད་པ་དེ་འདྲ་གཡུགས་སོང་ནས་སྔགས་བགྲངས་ནས་དེ་འདྲ་གཡུགས་པ་ཡིན་ན་ད་ལུད་པ་དེ་ཡི་དྭགས་ལ་རག་གི་ཡོད་རེད། ད་དེ་ཡང་སྔགས་མ་བཏབ་པ་ཞིག་གཡུགས་པ་ཡིན་ན་ཡི་དྭགས་ལ་རག་གི་ཡོད་མ་རེད། འདུག་ཁོ་དེ་འགྲམ་དེ་སླེབས་ཡོང་དུས་སྐམ་འགྲོ་གི་རེད། ཡལ་འགྲོ་གི་རེད། ཡང་ན་འོ་དེ་འདྲས་ཀྱི་ལས་ངན་པ་སོ་དེ་སྐམ་པོ་དེ་འདྲས་ཡོད་རེད། ཡི་དྭགས་ཟེར་གི་རེད། དེང་སང་དགེ་སློང་ཡང་དག་པ་ཞིག་སྔགས་ཅིག་བགྲངས་དེ་ནི་ལུད་པ་དེ་གཡུགས་གནང་དུས་གང་ལ་འོ་དེ་ལུད་པ་དེ་ཡི་དྭགས་མང་པོ་རུབ་བརྒྱབ་ནས་འཚང་ཁ་བརྒྱབ་ནས་ཁོ་ལ་ཏོག་ཙམ་ཞིག་རག་པ་ད་ལོ་12་ཀྱི་ནང་ལ་ལུད་པ་ཅིག་དེ་ཡང་ཟ་མ་རག་ལག་པ་ལ་དེ་འདྲས་གཟིམ་ནས་དེ་ངའི་སྤུ་གུ་དེ་འདྲས་མང་པོ་ཡོད། འདི་ལ་ཕར་ཁ་ལག་འཁྱེར་གྱི་ཡིན་བསམ་ནས་འོ་དེ་ཙམ་ཅིག་མ་གཏོགས་རག་མ་སོང་གསུངས་པ་དེ། སྐོར་ཅིག་དགེ་སློང་ཡང་དག་པ་ཅིག་གིས་སྣབས་ལུད་ཞིག་དོར་བ་ལ་ངས་ཡི་དྭགས་མང་པོ་རུབ་བརྒྱབ་པས་ཅུང་ཟད་རྙེད་པ་ལས་གང་ཡང་མ་རྙེད་པ་ལ་ཟེར། ཟེར་དུས་གང་དེ་མ་གཏོགས་ང་ད་ལྟ་བར་དུ་ལོ་12་ནང་ལ་ཁ་ལག་གང་ཡང་ཐོབ་མ་སོང་ཟེར། ནམ་རྒྱུན་སེར་སྣ་ཚ་པོ་ཅན་འཇུར་གེགས། སེར་སྣ་དང་འཇུར་གེགས། འཇུར་གེགས་ཟེར་དུས་གང་ལ་གཞན་གྱི་ནོར་ལ་ཕར་སེར་སྣ་སྐྱེ་དེ་འདྲ་ལ་ཟེར་གི་རེད། འོ་གང་ལྟར་ཡང་ཁྱད་མི་འདུག་འོ་དེ་འདྲས་མང་པོ་བྱས་པའི་རྒྱུ་མཚན་ལ་ལྟོས་ནས་དེ་ནི་ཡི་དྭགས་ལ་སྐྱེས་འགྲོ་གི་རེད། ཡི་དྭགས་ལ་སྐྱེས་འགྲོ་མཁན་དེ་ཚོ་ཁ་ལག་མང་པོ་དེ་བས་མདུན་དུ་ག་ཚོད་གཡུགས་པ་ཡིན་ནའི་ཁོང་ཚོ་ལ་རག་གི་ཡོད་མ་རེད། དེ་འགྲམ་ལ་འགྲོ་ཡོང་དུས་གང་དེ་གས་དེ་ཐམས་ཅད་ཡང་ན་ཚུར་གནོད་པ་སྐྱེལ་མཁན་བཟོ་འདྲ་ཞིག་གཏོང་གི་ཡོད་རེད། ཡང་ན་དེ་གས་དེ་སྐམ་འགྲོ་གི་རེད་དེ། འོ་འདི་བྱས་ནས་རག་གི་ཡོད་མ་རེད་མ་གཏོགས་ཁ་ལག་མེད་པ་མ་རེད་བ། ཡོད་རེད། མང་པོ་ཡོད་རེད། དེང་སང་ང་ཚོ་གི་དེ་ལུད་གཏོར་བཏང་ཡ་དང་ཆུ་གཏོར་བཏང་ཡ་སོགས་འདྲ་གསུར་བཏང་ཡ་ལ་སོགས་པ་དེ་ཚོ་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ། གསུར་ལ་དཀར་གསུར་དང་དམར་གསུར་ཟེར་མཁན་དེ་འདྲ་མི་འདུག་གས། འོ་ད་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ། མགྲོན་བཞི་ཟེར་ང་ཚོ་མཆོད་པ་དེ་འདྲ་ཕུལ་དུས་མགྲོན་བཞི་ལ་ཕན་ཐོགས་ཀྱི་རེད། མགྲོན་དང་པོ་དེ་ག་རེ། མགོན་པོ་ཡོན་ཏན་གྱི་མགོན་པོ་ཡ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡ་མཆོད་པ་རེད་དེ་གསུར་ཡིན་ནས། འོ་དེ་ནི་ཡ་ཡི་དམ་གྱི་ལྷ་ཚོགས་དེ་ཚོ་དེ་ནི་སྲུང་མ་དེ་ཚོ་དེ་ནི་བཙུན་མ་དེ་ཚོ་དེ་ནི་ལྷག་མ་ལྷག་མ་དེ་གས་དེ་དེ་ནི་ཁ་སོ་ཡི་དྭགས་དང་དེ་འདྲས་ཀྱི་གནོད་སྦྱིན། ལས་ངན་པའི་རིགས་དེ་ཚོ་ལ་རག་གི་ཡོད་དེ། འོ་ཆ་ཚང་ལ་ཕན་ཐོགས་དགོས་འདུག་ཡ་མཆོད་པ་ཡང་འདུག་མ་སྦྱིན་པ་ཡང་འདུག་བ། འོ་གསུར་བཏང་ཡ་དང་ལན་ལབ་ཡོད་མ་རེད། ཆུང་ཆུང་མ་རེད་དེ། འོ་དེང་སང་དེ་འདྲས་བཏང་བཞག་པ་དེ་ཁོང་ཚོ་དེ་འདྲས་མ་བཏང་བ་ཡིན་ན་ཁོང་ཚོ་ལ་རག་གི་ཡོད་མ་རེད། མ་རྙེད་པ་ལ་ཟེར། ཁོ་རང་སྣབས་ལུད་ སྣབས་ལུད་རྩོལ་ས་ནས་ཡི་དྭགས་གཞན་གྱི་ལུས་ལ་རྨ་མང་པོ་བཏོད་འདུག་གསུངས། ཁོ་རང་སྣབས་ལུད་རྩོལ་ས་ནས་ཡི་དྭགས་གཞན་གྱི་ལུས་ལ་རྨ་མང་པོ་བཏོད་འདུག་གསུངས། དོན་དག་དེ་རེད། ད་ཁ་སང་སྣབས་ལུད་དགེ་སློང་ཡང་དག་པ་ཅིག་གིས་སྣབས་ལུད་དེ་གཡུགས་པ་དེ་ཁོ་རང་གིས་སྔགས་བགྲངས་ནས་གཡུགས་པ་ཡིན་གྱི་རེད། དེ་ཡིན་དུས་གང་ཡི་དྭགས་ཚང་མ་འཚང་ཁ་ཅིག་བརྒྱབ་ཡོང་དུས་གང་ལ། ཁོ་ཡང་དེའི་ནང་ལ་འཚང་ཁ་བརྒྱབ་པ་རེད། ཁོ་འཚང་ཁ་བརྒྱབ་པ་ལས་ཏོག་ཙམ་ཅིག་རག་པ་རེད་ལག་པ་དེ་ལ། ཞོར་ལ་ཡི་དྭགས་དེ་ཚོ་གི་དེ་བ་འབར་ཤེས་དེ་འདྲའི་ལྐོག་མ་དེ་འདྲའི་གཟུགས་པོ་དེ་འདྲ་ལ་རྨ་མང་པོ་བཟོས་ཡོད་རེད། འོ་དེ་འདྲས་ད་སྡུག་པོ་དེ་རང་ཡན་ལ་ཆུང་ཆུང་ཅིག་མ་གཏོགས་རག་ཡོད་མ་རེད། ཁོ་རང་གཟུགས་པོ་ཐམས་ཅད་རྨ་གང་སོང་། གང་ཡིན་ཟེར་ན་ཡི་དྭགས་གཅིག་གཅིག་ལ་འཚང་ཁ་བརྒྱབ་ཡོང་དུས་གང་ལ་ནད་པ་བཟོས་བཞག་ཡོད་རེད། འོ་དེ་ཡིན་ཙང་རྩོལ་ས་ནས་ས་གཞན་གྱི་ས་ཡི་དྭགས་གཞན་དག་དེ་ཚོ་གི་ལུས་ལ་རྨ་མང་པོ་བཏོད་འདུག་གསུངས་ཏེ། ཁོའི་གཟུགས་པོ་དེ་ལ་ལུས་ལ་རྨ་མང་པོ་ཞེ་པོ་ཆགས་ཡོད། ག་རེ་བྱས་ནས་དེ་འཚང་ཁ་རྒྱག་དུས་གང་ལ་ཁོའི་གཟུགས་པོ་དེ་ཚོ་ལ་རྨ་བཏོད་པ་རེད། དེ་བཞིན་དུ་ཡི་དྭགས་ཀྱི་གནས་རིས་གང་དུ་སྐྱེས་ཀྱང་བཀྲེས་སྐོམ་གཙོ་བོར་གྱུར་པའི་སྡུག་བསྔལ་སྣ་ཚོགས་ཀྱིས་གདུངས་པའི་ཚུལ་སེམས་ཐོག་ཏུ་བླངས། འོ་དེ་ཡིན་ཙང་ད་ངས་ལ་ཚང་མ་ཚུར་མདོར་རིགས་ཀྱི་ཚུར་བསྒྲིལ་ཡོང་དུས་གང་ལ། ཡི་དྭགས་ཀྱི་དཀའ་ངལ་དེ་གའི་དེ་ཆ་ཚང་ཅིག་གོ་ཡོང་དུས་གང་ལ། ད་དེའི་གི་རྒྱུ་དེ་ག་རེ་རེད་འདུག་ཟེར་ན་སེར་སྣ་རེད། ནམ་རྒྱུན་ད་ལྟ་ང་ཚོ་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རེད། ཡར་འགྲོ་བསམ་ན་རེད། མར་འགྲོ་བསམ་ན་རེད། ད་ལྟ་ང་རང་ཚོའི་ལག་པ་ལ་ཡོད་རེད། ཡར་འགྲོ་བསམ་གྱི་འདུག་ན་ནི་དགེ་བ་མི་དགེ་བ་དེ་གི་དགེ་བ་མི་དགེ་བ་དེ་གི་ཐམས་ཅད་དེ་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད། དེ་རེད་ད། ད་མར་འགྲོ་བསམ་གྱི་འདུག་ན་དེ་དགེ་བ་བསམ་བློ་འཁོར་ཡ་ཡོད་མ་རེད་ལ། སྡིག་པ་མི་དགེ་བ་རྐྱང་རྐྱང་བྱེད་ཀྱི་རེད་དེ། དེང་སང་ཡར་འགྲོ་མར་འགྲོ་གི་ས་མཚམས་དེ་ད་ལྟ་མི་ལུས་རིན་པོ་ཆེ་ཟེར་མཁན་དེ་རྩ་ཆེན་པོ་དེ་འདྲ་རེད་དེ། འོ་དེ་ཡིན་དུས་གང་ལ་ད་ད་ལྟ་དམྱལ་བ་ཡི་དྭགས་ལྷག་པར་དུ་དེ་ལྟ་ཡི་དྭགས་ཀྱི་གནས་ཚུལ་དེ་སྡུག་བསྔལ་མང་པོ་ཅིག་ཧ་གོ་ཡོང་དུས་གང་ལ། ད་དེ་ལ་སྐྱེ་བའི་རྒྱུ་དེ་ག་རེ་འདུག་སེར་སྣ་རེད་འདུག་ཟེར་ན། དེང་སང་སེར་སྣ་མི་བྱེད་ཐབས་ཤེས་བཏང་དགོས་རེད་དེ། འོ། དེའི་ཚེ་གི་མ་རེད། དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་དཔག་ཏུ་མེད་པ་ཡོད་དེ་གི་དེ་ཚོ་སུ་རེད་འདུག་ཟེར་དུས་གང་ལ། ངའི་ཨ་མ་མ་བྱས་པ་སུ་གཅིག་ཀྱང་མེད། དེང་སང་ངའི་ཨ་མ་མ་བྱས་པ་སུ་གཅིག་ཀྱང་མེད་པ་སོང་ཙང་དེ་གི་དེ་ཡི་དྭགས་ཀྱི་ལུས་དེ་ནི་ཡར་ཐར་ན་ཅི་མ་རུང་སྙམ་པའི་གི་དགེ་བ་སྨོན་ལམ་བསྔོ་བ་སྨོན་ལམ་དེ་འདྲ་འདོན་དགོས་རེད་ཟེར་བ་དེ། དེ་ཚོ་སེམས་ལ་ཚུར་དྲན་པར་བྱེད་དགོས་རེད། ཡི་དྭགས་ཀྱི་གནས་རིས་གང་དུ་སྐྱེས་ཀྱང་བཀྲེས་སྐོམ་གྱི་གཙོ་བོར་གྱུར་པའི་སྡུག་བསྔལ་སྣ་ཚོགས་པ་གདུངས་པའི་ཚུལ་དེ་སེམས་ཐོག་ཏུ་བླངས་ཟེར། སེམས་ཀྱི་སྟེང་དུ་ཚུར་བླངས། དཀའ་ངལ་ཆེན་པོ་ཅིག་འདུག་དེང་སང་དཀའ་ངལ་ཡོད་ས་དེ་སུ་རེད་འདུག་ངའི་ཨ་མ་མ་བྱས་པ་སུ་གཅིག་ཀྱང་མི་འདུག་དེ་འདྲའི་ཤ་སྟག་ཅིག་རེད་ཤག་སོ་སོའི་གྲོགས་པོ་རེད་ཤག་སོ་སོའི་གྲོགས་མོ་རེད་ཤག་སོ་སོའི་ཕ་མ་རེད་ཤག་དེང་སང་དེ་ཚོ་སེམས་ཐོག་ཏུ་སྡུག་བསྔལ་དེ་གའི་དེ་ཚང་མ་ཚུར་བླངས། དེ་འདྲ་བ་ཅིག་ང་ལ་ཡོད་ན་ང་དཀའ་ངལ་ག་ཚོད་འཕྲད་ཀྱི་རེད། དེང་སང་ཁོང་ཚོ་ལ་དཀའ་ངལ་དེ་གའི་དེ་དེ་འདྲའི་བསམ་གྱིས་མི་ཁྱབ་པ་སྡུག་པོ་མྱང་གི་འདུག་དེ་ནི་ཐར་ན་ཅི་མ་རུང་སྙམ་པའི་གི་དེ་ནི་དགེ་བའི་ལས་སྒྲུབ་ཡ་དེ་ད་བསམ་བློ་བཏང་དགོས་རེད་ཟེར། ད་ལྟ་རང་རེས་སྔ་དྲོ་ཙམ་ཟ་མ་མ་ཟོས་ཀྱང་ཟེར། སྡུག་བསྔལ་ཇི་འདྲ་བ་ཞིག་འདུག་ཟེར། ད་ལྟ་ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ་བསྡད་པའི་སྐབས་མཚམས་དེ་བ་ཞོགས་པའི་གི་དཔེར་ན་ན་སྟ་མ་རག་ན་དཀའ་ངལ་ག་ཚོད་འདུག་ན་སྟ་ཉི་མ་གཅིག་མ་རག་ནས་ལམ་སང་གྲོད་ཁོག་ལྟོགས་ནས་དཀའ་ངལ་རུ་ཞེ་པོ་འཕྲད་ཀྱི་འདུག་ལོ་12་ཚོ་ལ་ཁ་ལག་རག་གི་ཡོད་མ་རེད། ད་འདི་རེད། ཡི་དྭགས་ཟེར་མཁན་དེ། འོ་དེ་འདྲའི་གི་དཀའ་ངལ་སྡུག་པོ་མྱང་གི་ཡོད་རེད། ཡིན་ནའི་ཤེས་ནི་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་ཇི་འདྲ་ཞིག་འདུག་ལོ་གྲངས་མང་པོའི་བར་དུ། ལོ་གྲངས་མང་པོའི་བར་དུ་ཆུ་ཡི་མིང་ཙམ་ཡང་མི་ཐོས་པའི་གནས་སུ་སྐྱེས་ན། ཇི་ལྟར་བྱེད་ཟེར། ད་ལོ་མང་པོའི་བར་ལ་ཆུ་འཐུང་ཡས་དང་ཟ་མ་ཟ་ཡས་དང་ཕར་ཞོག་དང་དེ་ཚོའི་མིང་ཙམ་ཡང་ཨ་མཆོག་ལ་གོ་རྒྱུ་མེད་དེ་གའི་དེ་འདྲའི་གི་ལུང་པ་ལ་སྐྱེས་ན་ག་འདྲས་ཡོང་ས་རེད་བསམ་བློ་བཏང་ཟེར་ཡོད་རེད། དེར་སྐྱེ་བའི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་དོ། སེར་སྣ་རེད་ཤག་སེར་སྣ་རེད་ཤག་དེ་ནི། ཨ་རེད། སེར་སྣ་རེད་ཤག་ད་ག་ནང་བཞིན་འཇུར་གེགས་ཟེར་བ་དེ་རེད་དེ། འཇུར་གེགས་ད་ཅི་ངས་ཅིག་ལབ་སོང་། འཇུར་གེགས། མི་གཞན་དག་ལ་རྒྱུ་ནོར་ལོངས་སྤྱོད་ཡོད་ན་ཁོང་ཚོས་བེད་སྤྱོད་བཏང་ས་ལ་སོ་སོ་སེར་སྣ་སྐྱེས་དེ་གའི། འོ་འཇུར་གེགས་ཟེར་དུས་དེ་འདྲ། མི་གཞན་དག་གིས་འགྲོ་སོང་བཏང་བ་དེ་ཚོ་ལ་ཡི་སོ་སོ་ཕངས་སེམས་སྐྱེ་གི་རེད། ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡོང་གི་འདུག་བ། རྒྱལ་པོའི་ནོར་ལ་སྤྲང་པོའི་སེར་སྣ་ཟེར་ཏེ། རྒྱལ་པོ་དེ་ཚོ་དེ་ནི་རྒྱུ་ནོར་ཆེན་པོ་སྟོབས་ཆེན་པོ་ཞེ་པོ་ཡོད་རེད། ཁོང་ཚོས་དེ་ནི་འགྲོ་སོང་མང་པོ་བཏང་དུས་གང་སྤྲང་པོ་ཚོ་སེར་སྣ་སྐྱེ་གི་རེད། དེ་འདྲའི་མང་པོ་འགྲོ་སོང་བཏང་ནི་ག་རེ་བྱེད་ཀྱི་ན་བསམ་ནས། འོ་དེ་རྒྱལ་པོའི་ནོར་ལ་སྤྲང་པོའི་སེར་སྣ་ཟེར་ཏེ། འོ་དེ་ཚོའི་འཇུར་གེགས་ཀྱི་གྲས་རེད། ཡག་པོ་མ་རེད་དེ། མི་གཞན་དག་ཚོ་སྦྱིན་པ་བཏང་གི་ཡོད་ན་ད་དུང་དེ་ལ་དགའ་བསུ་བྱེད་དགོས་རེད་བ། ང་སྦྱིན་པ་ག་ཚོད་བཏང་གི་ཡོད་པ། སྒོར་མོ་100000་སྦྱིན་པ་བཏང་གི་ཟེར་ལབ་པ་ཡིན་ན། དེ་ནི་ང་སྐྱིད་དེ་ཕྱིན་བྱས། འོ་100000་འགྲོ་སོང་བཏང་ནས་ཆོ་ཡོད་མ་རེད། དེ་ནི་དེ་ལས་ཏོག་ཙམ་ཉུང་ཙམ་བཏང་། དེ་འདྲའི་ཁྱེད་རང་ལ་དབང་ཆ་ཡོད་མ་རེད། དེ་འདྲའི་ལབ་ཡ་མི་དེ་བསོད་ནམས་བསགས་ས་དེ་ལ་ལམ་སང་སོ་སོའི་བ་སོ་དེ་མ་བཅག་ཡས་བཅག་གི་སོང་དེ་ཅི་དེ་འདྲའི་ལབ་རྒྱུ་ཡོད་མ་རེད། ད་དུང་ཡར་གོང་ལ་སྤར་ཡས་ཡོད་ན་དེ་ཡག་པོ་རེད་བ། དེ་མེད་ནས་ཁོ་རང་མི་ག་ཚོད་འབུལ་གི་ཟེར་ན་ད་ག་རང་རེད་བ། འོ་དེ་ད་མང་དྲགས་རེད་ཟེར་གི་སོང་རེད། དེ་དེ་ལས་ཉུང་ཙམ་བཏང་ཟིན། འོ་དེ་འདྲའི་གི་ལབ་མཁན་ཡོད་མ་རེད་ཟེར་ཡོད་རེད། འོ་དེང་སང་དེ་ཚོ་འཇུར་གེགས་གྲས་ལ་འགྲོ་དགོས་རེད། དེང་སང་སེར་སྣ་དང་འཇུར་གེགས་དེ་ཚོ་ཡི་དྭགས་ཀྱི་གནས་ལ་སྐྱེ་གི་རྒྱུ་གཙོ་བོ་དེ་འདི་རེད་ད་དེ། བདག་གིས་ཀྱང་དེ་ལྟ་བུའི་ལས་བསགས་པ་གྲངས་ཀྱིས་མི་ཆོད། དེ་ནི་དེ་ལྟ་བུའི་གནས་རིས་སུ་ཅི་ནས་ཀྱང་མི་སྐྱེ་བ་ཞིག་བྱེད་དགོས་སོ། འོ་དེ་ཡིན་ཙང་ད་འདི་ནང་བཞིན་གྱི་ངས་ཀྱི་ལས་འདི་ན་འདི་ནང་བཞིན་ག་ཚོད་མང་པོ་བསགས་ཡོད་ཀྱི་རེད། སེར་སྣ་དང་བྱུར་གེགས་ངས་ག་ཚོད་མང་པོ་བྱས་ཡོད་ཀྱི་རེད། ད་ད་རིང་ནས་བཟུང་སྟེ་ངས་དེ་ལྟ་བུ་གི་གནས་རིས་སུ་ཅི་ནས་ཀྱང་མི་སྐྱེ་བའི་ཐབས་ཤིག་བྱེད་དགོས་ཀྱི་འདུག་འོ་དེ་ཐབས་དེ་ག་རེ་རེད་འདུག་ཟེར་ན། ཡར་དཀོན་མཆོག་ལ་མཆོད་པ་དང་མར་ངན་སོང་ལ་སྦྱིན་པ། འོ་དེ་རེད་ད་ཐབས་ཡག་ཤོས་དེ། སེར་སྣ་མ་བྱེད་པ་ཅིག་དཀོན་མཆོག་ལ་མཆོད་པ་དང་མར་ངན་སློང་མཁན་ལ་སྦྱིན་པ་བཏང་ཡ། འོ་དེ་འདྲས་གང་བྱེད་ཨེ་ཐུབ་བལྟ་དགོས་རེད། སྙམ་པ་སོགས་སྙིང་ཐག་པ་ནས་སྦྱོར་དངོས་རྗེས་གསུམ་ཚང་བར་བསྒོམ་མོ། སོ་སྦྱོར་དངོས་རྗེས་གསུམ། དེ་དམ་པ་གསུམ་གྱིས་རྩིས་ཟིན་པ་དགོས་རེད། ག་བ་ཡིན་ནའི་འདུག་བ་དེ། མཇུག་དེ་ལ་སྦྱོར་དངོས་རྗེས་གསུམ་ཟེར་གྱི་མི་འདུག་བས། སྦྱོར་བ་སེམས་བསྐྱེད་དམ་པ་ཅིག་ངེས་པར་དུ་རྩིས་ཟིན་དགོས་རེད་དེ། སེམས་བསྐྱེད་དམ་པ་ཟེར་དུས་སྒང་ལ་དང་པོ། སྦྱོར་བ་ཟེར་དུས་སྒང་ལ་དང་པོ་གྲ་སྒྲིག་བྱེད་དུས་སྒང་ལ་པི་རི་པེ་རེ་ཤན་ཟེར་གི་དེ། དང་པོ་གྲ་སྒྲིག་བྱེད་དུས་སྒང་ལ་ཨོ་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ངའི་ཨ་མ་མ་བྱས་པ་གཅིག་ཀྱང་མེད། དེ་དག་གི་ཆེད་དུ་ངས་ཀྱི་དེ་དགེ་བ་དེ་སྒྲུབ་ཀྱི་ཡོད་བསམ་པ་བྱང་ཆུབ་སེམས་ཀྱི་རྩིས་ཟིན་དགོས་རེད། སྦྱོར་བ་སེམས་བསྐྱེད་དམ་པ་ཟེར་ན་དེ་རེད་དེ། ལས་ཆེ་ཚད་གང་པོ་ཐམས་ཅད་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་ཡིན་ན། འོ་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དེའི་འབྲས་བུ་དེ་རྟག་པར་ལོ་སྐྱེ་བ་ནས་སྐྱེ་བ་བར་དུ་སོ་སོ་དེ་བདེ་བ་དེ་མྱོང་ཡ་ཡོད་དེ། ད་བྱང་ཆུབ་ཀྱི་རྩིས་མ་ཟིན་པ་བྱས། དེ་མཇུག་དེ་བསྔོ་བ་དམ་པ་གི་རྒྱས་མ་བཏབ་པ་ཡིན་ན། འོ་ད་ཐེངས་གཅིག་ཁྱེད་རང་གི་དགེ་བ་བསྒྲུབས་པ་དེ་ཕན་པ་ད་ཡོད་ད་ཡོད། དེ་འབྲས་བུ་ཐོབ་ཀྱི་རེད་པས། ཐོབ་ཀྱི་རེད། དེའི་རྗེས་ལ་འབྲས་བུ་དེ་ཐོབ་ཡ་ཡོད་མ་རེད། ཉམས་སུ་མྱོང་ཡ་ཡོད་མ་རེད། དེ་ཡིན་ཙང་དེ་འདྲའི་ཡང་ནས་ཡང་དུ་འབྲས་བུ་བླ་ན་མེད་པ་ཡང་བདེ་བ་དཔག་ཏུ་མེད་པ་ཡོང་ཡ་དེ་བྱེད་མ་བྱེད་དེ་སོ་སོའི་ལག་པ་རེད་འདུག་ག་སངས་རྒྱས་ཀྱིས་ནི་གསུང་བ་རེད། སྦྱོར་དངོས་རྗེས་གསུམ་བྱེད་དགོས་རེད་གསུང་གི་ཡོད་རེད། དཔེ་ཆའི་ནང་ལ་ནི་གསུངས་ཤག་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། དམིགས་མེད་དམ་པ་ཟེར་དུས་སྒང་ལ་འོ་ད་ཆགས་སྡང་རྨོངས་གསུམ་ཐམས་ཅད་ལས་འདས་པ་ཞིག་རེ་དོགས་སྤུ་ཙམ་མེད་པའི་སྒོ་ནས་དེ་ནི་སོ་སོས་སྒོམ་དགོས་རེད། ཕྱོགས་གང་དུ་ཡང་མ་ལྷུང་བ་ཅིག་དགོས་ཀྱི་རེད། དམིགས་མེད་སྙིང་རྗེ་དམིགས་མེད་ཀྱི་རྩིས་ཟིན་དགོས་ཀྱི་རེད་ཟེར་ཡ་དེ། དངོས་གཞི་དམིགས་མེད་དམ་པ་ཟེར་ཏེ། དམིགས་པ་མེད་པ་ཟེར་ཡ་དེ། སྦྱིན་པ་བཏང་མཁན་དེ་ང་ཡིན། སྦྱིན་པ་བཏང་སའི་ཡུལ་དེ་དེ་རེད། དངོས་པོ་འདི་འདྲ་བ་ཞིག་ངས་སྦྱིན་པ་བཏང་དགོས་ཟེར་འཁོར་གསུམ་འདུག་ག་གསུམ་མི་འདུག་གང་ཟག་འདི་བཏང་སའི་ཡུལ་དངོས་པོ། འོ་འདི་གསུམ་ལ་བཏང་མཁན་དེ་ང་ཡིན། བཏང་སའི་ཡུལ་དེ་དེ་རེད། ཡང་ན་མཆོད་པ་ཕུལ་མཁན་དེ་ང་ཡིན། མཆོད་པ་ཕུལ་སའི་ཡུལ་དེ་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་རེད། མཆོད་པ་ག་རེ་ཕུལ་གྱི་ཡོད། ང་མེ་ཏོག་ཕུལ་གྱི་ཡོད། འོ་དེ་འདྲས་ཀྱི་སེམས་ཀྱི་རྣམ་རྟོག་གི་རྩིས་ཟིན་པ་ཡིན་ན། ཕུལ་མཁན་དེ་ང་རེད། ཕུལ་ས་དེ་རེད། མེ་ཏོག་དེ་འདི་ཕུལ་གྱི་ཡོད་བསམ་གྱི་འདུག་ན་དེ་དམིགས་མེད་དམ་པ་མ་རེད། དམིགས་མེད་དམ་པ་ཟེར་འཁོར་གསུམ་དམིགས་མེད་ཀྱི་རྩིས་ཟིན་དགོས་ཀྱི་རེད། དེ་གསུམ་གང་དུ་ཡང་ཡལ་ག་ཟུག་རེད། ཕྱོགས་གང་དུ་ཡང་མ་ལྷུང་བ་ཞིག་དགོས་ཀྱི་རེད། རེ་དོགས་སྤུ་ཙམ་མེད་པ་ཞིག་དགོས་ཀྱི་རེད་དེ། འོ་ད་དེ་སྟོང་ཉིད་ཀྱི་རྩིས་ཟིན་དགོས་ཀྱི་རེད། དེ་ཚོ་ཚང་མ། དང་པོ་དེ་སྦྱོར་བ་སེམས་བསྐྱེད་དམ་པ་འདུག་བ། དངོས་གཞི་དམིགས་མེད་དམ་པ་རེད་འདུག་བ། མཇུག་དེ་ལ། རྗེས་དེ་ལ་བསྔོ་བ་དམ་པ་ཟེར་བ་དེ། དེ་གསུམ་པོ་དེ་ལ་སྦྱོར་དངོས་རྗེས་གསུམ་གྱི་རྩིས་ཟིན་པ་དགོས་ཀྱི་རེད། ལས་ཆེ་ཚད་གང་པོ་ཐམས་ཅད་དེ། དེ་ནི་དེ་རླབས་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། སྐྱེ་བ་ནས་སྐྱེ་བ་བར་དུ་སོ་སོའི་ལས་དེ་འདི་ནང་བཞིན་བྱས་པའི་རྒྱུ་མཚན་ལ་ལྟོས་ནས་དེ་འདིའི་བདེ་བ་དེ་དཔག་ཏུ་མེད་པ། དུས་དང་རྣམ་པ་ཀུན་ཏུ་ཡོང་གི་རེད། དཔེར་ན་དཔག་བསམ་གྱི་ཤིང་ནང་བཞིན་རེད། དཔག་བསམ་ཤིང་ཐང་དང་པོ་ཡར་སྐྱེ་དུས་སྒང་ལ་དཀའ་ལས་ཁག་པོ་ཡོད་འགྲོ། ད་གཅིག་སྐྱེས་ཚར་དུས་སྒང་ལ་འབྲས་བུ་ག་ཚོད་ཟས་པ་ཡིན་ནའི་རྫོགས་ཡ་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་འབྲས་བུ་དེ་སོ་སོ་ཟ་ཡ་ཡོད་རེད། འོ་དེ་ནང་བཞིན་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་འབྲས་བུ་དེ་འདྲས་ཐོབ་བསམ་གྱི་འདུག་ན་སྦྱོར་དངོས་རྗེས་གསུམ་གྱི་རྩིས་ཟིན་པ་དགོས་ཀྱི་རེད། འོ་སྙིང་ཐག་པ་ནས་སྦྱོར་དངོས་རྗེས་གསུམ་ཚང་བར་སྒོམ་དགོས་ཀྱི་རེད། གཉིས་པ་མཁའ་ལ་རྒྱུ་བ། ཡི་དྭགས་མཁའ་ལ་རྒྱུ་བ། ད་གིན་ཡི་དྭགས་བྱིངས་ན་གནས་པ་རེད་བ། ད་ཡི་དྭགས་མཁའ་ལ་རྒྱུ་བ། ད་ཁ་ཤས་ཡི་དྭགས་ཁ་ཤས་ག་རེ་གཟུགས་དེ་འདྲའི་མངོན་སུམ་དུ་མཐོང་རྒྱུ་མེད་དེ་འགའི་བར་སྣང་ཐོག་ལ་ཕར་ཡོད་དེ་འགའི། ཡང་གཟུགས་ཀྱི་མཐོང་རྒྱུ་ཡོད་དེ་འགའི་བར་སྣང་ལ་འཕུར་དེ་འགའི་བྱ་བྱིའུ་དེ་འདྲའི་རིགས་ལ་ཡང་ཡི་དྭགས་སྐྱེ་བ་དེ་འདྲ་ལེན་མཁན་དེ་འདྲ་ཡོད་དེ། འོ་དེ་ཚོ་ཟེར་གྱི་ཡོད་རེད། བཙན་དང་རྒྱལ་པོ་དང་གཤིན་འདྲེ་དང་འབྱུང་པོ་དང་མ་མོ་དང་ཐེའུ་རང་ལ་སོགས་པ་རྣམས་ཏེ། འོ་དེ་གའི་ཐམས་ཅད་དེ་ད་ཡི་དྭགས་ཀྱི་རིགས་རེད་དེ། བཙན་ཟེར་གྱི་འདུག་བ། ང་ཚོ་བཙན་དེ་འདྲས། བཙན་ཟེར་དུས་སྒང་ད་ག་རེ་ཟེར་མི་མ་ཡིན་སོང་དེ་འདྲས་རེད། ག་ད་མི་ནི་མ་རེད། ད་ལྷ་ཡི་མ་ཡིན་མཁན་དེའི་བར་དུ་བ་ལ་ལྷུང་བསྡད་མཁན་དེ་སེམས་ཅན་དེ་འདྲས་མང་པོ་ཞིག་པ་ནུས་པ་དཔག་ཏུ་མེད་པ་ཡོད་དེ་མཁན། མངོན་ཤེས་ཐོགས་པ་མེད་པ་ཡོད་དེ་མཁན། རྫུ་འཕྲུལ་ཐོགས་པ་མེད་པ་ཡོད་དེ་མཁན། འོ་དེ་འདྲའི་རིགས་དེ་འདྲས་མང་པོ་ཡོད་རེད། འོ་དེ་ཚོ་ཡི་དྭགས་ཀྱི་རིགས་ལ་ཚུད་འགྲོ་སྟེ། འོ་བཙན་དང་རྒྱལ་པོ་དང་མཚམས་མཚམས་ལ་ང་ཚོ་འོ་དེ་རྒྱལ་པོའི་གནོད་པ་རེད་ཟེར་གྱི་མི་འདུག་འོ་རྒྱལ་པོ་ཟེར་མཁན་དེ་ཚོ་ཅིག་ག་རེ་ཟེར་མི་མ་ཡིན་སོང་དེ་འདྲ་འདྲེའི་རིགས་སོང་སི་པི་རིཊ་ཟེར་དུས་ཨིན་ཇི་ནང་ལ་ཡིན་ན་དེ་འདྲའི་རིགས་དེ་འདྲ་རེད་དེ། དེ་དང་གཤིན་འདྲེ་དང་མི་ཤི་ཚར་བའི་འདྲེ་ལ་སྐྱེས་པ་དེ་འདྲ་དང་འབྱུང་པོ་དང་། འབྱུང་པོ་ཟེར་མཁན་དེ་ཚོ་ཡང་ད་དེ་ནང་བཞིན་གཤིན་འདྲེ་དང་འདྲེ་འདྲ་བོ་རེད། ང་ཚོ་སི་པི་རིཊ་དེ་འདྲ་རང་རེད། མ་མོ་དང་མ་མོ་ང་ཚོ་ད་མ་མོ་ཨེ་ཀ་ཙ་རི་ཟེར། འོ་དེ་འདྲའི་གི་རིགས་ལ་འཁྲུངས་ནས་དེ་ནི་སེམས་ཅན་དེ་ཚོའི་གི་རིགས་ལ་འགྲོ་དོན་མཛད་གནང་གི་ཡོད་རེད། མ་མོ་ཨེ་ཀ་ཙ་རི་ཟེར་གྱི་མི་འདུག་ཡང་མ་མོ་ཨེ་ཀ་ཙ་རི་དེ་སངས་རྒྱས་དངོས་རེད་ད། ང་ཚོ་གི་དེ་སྲུང་མའི་ནང་ལ་མ་མོ་ཨེ་ཀ་ཙ་རི་ཟེར་དེ་ཚོ། འོ་དེ་ད་དེ་འདྲའི་གི་རིགས་ལ་སྐྱེ་བ་བཞེས་ནས་ཕེབས་ཀྱི་ཡོད་རེད། དཔེར་ན་དམྱལ་བ་ཡིན་ན་དམྱལ་བའི་རིགས་གཟུགས་སུ་སྤྲུལ་ནས་ཕེབས་ཀྱི་ཡོད་རེད་སངས་རྒྱས། དུད་འགྲོ་ཡིན་ན་དུད་འགྲོའི་གཟུགས་སུ་སྤྲུལ་ནས་སངས་རྒྱས་ཕེབས་ཡོང་གི་རེད་དེ། ཡི་དྭགས་ཡིན་ན་ཡི་དྭགས་ཀྱི་གཟུགས་སུ་སྤྲུལ་ནས་ཕེབས་ཡོང་གི་རེད་དེ། མི་ཡིན་ན་མིའི་གཟུགས་སུ་སྤྲུལ་ནས་ཕེབས་དགོས། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ། ཨོ། ལྷ་ཡིན་ན་ལྷ་ཡི་གཟུགས་སུ་སྤྲུལ་ནས་ཕེབས་དགོས། བརྒྱ་བྱིན་ལྟ་བུ། ཚངས་པ་ལྟ་བུ། ཨོ་དེ་འདྲས་སྤྲུལ་ནས་ཕེབས་ཡོང་གི་རེད། ཨོ་དེ་ཡིན་ཙང་ད་མ་མོ་ཡིན་ན་མ་མོའི་གཟུགས་སུ་སྤྲུལ་ནས་ཕེབས་ཀྱི་འདུག་བ། ཨོ་ཐེའུ་རང་དང་ཐེའུ་རང་རྐང་གཅིག་རྐང་པ་གཅིག་མ་གཏོགས་མེད་དེ་འདྲས། འཛམ་བུ་གླིང་ག་ས་ག་བ་སྐོར་རྒྱབ་རྒྱུ་ཡོད་དེ་འདྲས། ནུས་པ་ཆེན་པོ་དེ་འདྲས། ཡང་ཐེའུ་རང་གི་སྒྲུང་དེ་འདྲས་མང་པོ་འདུག་བ། ཨོ་ཐེའུ་རང་ཟེར་ཡ་ལ་ད་དེ་ཚོའི་རིགས་དེ་གི་དེ་ཐམས་ཅད་དེ་ཡི་དྭགས་མཁའ་ལ་རྒྱུ་བའི་རིགས་རེད་དེ། སྐབས་སྐབས་ལ་འདི་ཚོ་ལ་ཡང་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ཟ་ཡ་བཏུང་ཡ་མ་རག་དུས་སྒང་ལ་དེ་འདི་ཚོ་རང་བཞིན་གྱིས་ཕར་ཚུར་འཕུར་ནས་ཅིག་འགྲོ་བཞག་དུས་སྒང་ལ། དེ་འདི་འདྲའི་མི་དཔེར་ན་ང་རང་ཚོའི་དཀྱིལ་ལ་དེ་འདྲའི་དེ་ཁོང་ཚོ་དེ་འདྲའི་ཡོང་བའི་གནས་སྐབས་ཅིག་ལ་དེའི་ནང་ནས་དེ་སུ་རླུང་རྟ་ཆུང་བ་དེ་ལ་དེ་ནི་ཕོག་སོང་ན་དེ་ན་འགྲོ་ཡ། ནད་པ་ཆགས་འགྲོ་ཡ་སོང་བར་ཆད་ཡོང་ཡ་སོང་འགྲོ། འོ་དེ་འདྲའི་ཡོང་གི་ཡོད་རེད། རླུང་རྟ་ཆགས་དེ་གི་དེ་ལ། ཁོང་ཚོས་གི་ད་བསམ་བློ་དེ་ཀུན་སློང་དང་ངས་དེ་ཚོ་ལ་གནོད་པ་སྐྱེལ་བསམ་པ་དེ་འདྲའི་ད་ཤུགས་ཆེན་པོ་ཡོད་མ་རེད་དེ། དེ་འདྲའི་ཡོང་མཁན་ཡོད་རེད་དེ། ཡང་ཁ་ཤས་གནོད་པ་སྐྱེལ་མཁན་དེ་འདྲའི་གནོད་པ་སྐྱེལ་བསམ་བསམ་དེ་འདྲ་ཡོད་མ་རེད་དེ། རང་བཞིན་གྱིས་དེ་འདྲ་ཡོང་ཡོང་དུས་སྒང་ལ་དེའི་ནང་ནས་དེའི་སུ་སོ་དེ་ཆུང་བ་ཟེར་གི་རེད་པས། རླུང་རྟ་ཆགས་དེ་གི་འོ་དེ་འདྲ་ལ་ཕོག་ནས་དེ་ནད་ན་ཚ་ན་ཡ་ད་བར་ཆད་ཡོང་ཡ་ལ་སོགས་པ་འོ་དེ་འདྲ་མང་པོ་ཡོང་གི་རེད་དེ། འོ་དེ་ཚོ་མི་མ་ཡིན་དེ་ཚོ་བར་སྣང་ལ་འཕུར་དེ་གི་དེ་ཚོའི་རིགས་རེད་དེ། དེ་དག་ཀྱང་དུས་རྟག་ཏུ་འཇིགས་སྐྲག་དང་འཁྲུལ་སྣང་འབའ་ཞིག་ལ་སྤྱོད། འོ་དེ་ཚོ་བཙན་དང་རྒྱལ་པོ་གཤིན་འདྲེ་འབྱུང་པོ་མ་མོ་ཐེའུ་རང་ལ་སོགས་པའི་རིགས་དེ་གའི་བར་སྣང་ལ་རྒྱུ་དེ་གའི་ནམ་མཁའ་ལ་འཕུར་དེ་གའི་སྐབས་འགའ་ལ་མཐོང་རྒྱུ་ཡོད་དེ་གའི་སྐབས་འགའ་ལ་མཐོང་རྒྱུ་མེད་དེ་གའི་འོ་དེ་འདྲའི་རིགས་མང་པོ་ཞིག་ཡོད་རེད། འོ་དེ་ཚོ་གི་སྡུག་བསྔལ་དེ་ག་རེ་དུས་དང་རྣམ་པ་ཀུན་ཏུ་འཇིགས་སྐྲག་གིས་ཀུན་ནས་བསླངས་ནས་བསྡད་ཀྱི་ཡོད་རེད། འཇིགས་སྐྲག་ཟེར་དུས་ཞེད་སྣང་ཚོ་རེད་དེ་ག་དུས་ན་ཚ་སེང་ངེ་ཞེད་ནས་བསྡད་དེ་གའི་སོང་རེད། ད་ཐེངས་དེ་རིང་སང་འཛམ་བུ་གླིང་ག་པར་འགྲོ་གི་ཡིན་ན་འདི་འདུག་བ། འཛམ་བུ་གླིང་ཕྱི་རྒྱལ་ལྷག་པར་དུ་ཕྱི་རྒྱལ་དུ་ལུང་པ་དུ་བ་ག་རེ་ཡོད་རེད། ཁོང་ཚོ་ལ་འདི་ཟེར་གི་འདུག་ཌི་པི་རེ་ཤན་ཟེར་འདི་ན་ཚ་དེ་ན་ཚ་ཡིན་མ་རེད། སེམས་ཀྱི་ན་ཚ་བཟོ་འདྲ་ཞིག་ད་སོ་སོའི་སེམས་དེ་སོ་སོས་བདག་པོ་རྒྱབ་མ་ཐུབ་དུས་སྒང་ལ་དེ་ནས་ཌི་པི་རེ་ཤན་སེམས་ཁྲལ་ཡོང་གི་ཡོད་རེད། དེ་འཇིགས་སྣང་ཕི་ཡར་ལེས། ཨོ། ཞེད་སྣང་དེ་ལས་འཇིགས་སྣང་དེ་ལས་དངངས་སྐྲག་དེ་སླེབས་ཡོང་རེད། ཏོག་ཙམ་མཐོང་དང་ལམ་སང་འཇིགས་སྣང་འགྲོ་ཡས་དང་ཨེན་ཛའི་ཊི་ཟེར་ཨིན་ཇི་ནང་ལ། འོ་དེ་ཚོའི་རིགས་དེ་ཚོ་ཕ་ཚ་ད་དེ་རིང་སང་འཛམ་བུ་གླིང་ལ་ག་ས་ག་བ་དཀའ་ངལ་འདི་འཕྲད་ཡོང་གི་རེད། འོ་དེ་འདྲའི་རིགས་ལ་སངས་རྒྱས་ཀྱི་ཆོས་དེ་འདྲའི་གསུངས་སོང་ན་ལམ་སང་ཕན་ཐོགས། ལམ་སང་འགྱུར་བ་བཏང་ཆོག་གི་རེད། དེ་སངས་རྒྱས་ཀྱི་ཆོས་དེ་སྨན་རེད་ཟེར་ཡས་དེ་དེ་རེད། ངས་ཟེར་ན་སྨན་ཡ་སྨན་བཟང་པོ་དེ་དེ་ཚོ་སེམས་མ་བདེ་བ་དང་ཌི་པི་རེ་ཤན་དང་དེ་ནི་ཨེན་ཛའི་ཊི་དང་ཕི་ཡར་དེ་འདྲ་སླེབས་ཡོང་དུས་སྒང་ལ་ཆོས་ཀྱི་རྣམ་གཞག་དེ་ཚོ་བཤད་ཡོང་དུས་སྒང་ལ་ཕལ་ཆེར་ཕལ་ཆེར་སངས་འགྲོ་གི་རེད། ལམ་སང་ལྷོད་ཡངས་དུ་འགྲོ་གི་རེད། ལྷོད་ཡངས་དུ་ཆགས་དུས་སྒང་ལ་གཟུགས་པོ་དེ་ལམ་སང་སེམས་ལ་སི་ཊེ་བི་ལི་ཊི་སླེབས་ཡོང་དུས་སྒང་ལ་ལམ་སང་གཟུགས་པོ་ཡང་དེར་འགྲོ་གི་རེད། འོ་དེ་འདྲའི་ཆགས་རྒྱུ་ཡོད་རེད་དེ། དེང་སང་ཁོ་ཚོ་དེ་ཚོའི་རིགས་དེ་ནི་ཁོ་རང་ཚོ་ཞེད་སྣང་འདུག་བ། མི་ལ་གནོད་པ་སྐྱེལ་བ་དང་ང་ཚོ་ཁོ་ཚོ་ལ་ཞེད་འགྲོ་གི་རེད། ཁོ་རང་ཚོ་ཁོ་རང་ཚོ་ཞེད་འགྲོ་གི་རེད། འཇིགས་སྣང་ཚ་གི་མི་འདུག་འཇིགས་སྐྲག་དང་འཁྲུལ་སྣང་འབའ་ཞིག་ལ་འགྲོ། འཁྲུལ་སྣང་འཁྲུལ་བའི་སྣང་བ་ཤ་སྟག་ཞིག་འཁྲུལ་བའི་སྣང་བ་ཟེར་དུས་སྒང་ལ་ད་ད་གིན་ལབ་པ་ནང་བཞིན་ཡི་དྭགས་དེ་འདྲའི་དཔེར་ན་ཁ་ལག་མང་པོ་ཡོད་ས་ལ་ཡི་དྭགས་དེ་དང་ཕ་གིར་ཁ་ལག་མང་པོ་མཐོང་ཡོང་དུས་སྒང་ལ་ཕ་གིའི་མདུན་ལ་འགྲོ་ཡོང་དུས་སྒང་ལ། ཁ་ལག་གི་མདུན་དེ་ལ་སྲུང་བ་སྲུང་མཁན་དེ་འདྲའི་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་ནི་དེ་ནི་གྲི་དང་སྟ་རེ་དང་དེ་འདྲའི་ཁྱེར་ནས་ཁོང་ཚོ་དེད་ཡོང་དུས་ཁོང་ཚོ་ལ་ཚུར་བསད་ཡོང་གི་རེད། ཁོང་ཚོ་སེམས་ཀྱི་འཁྲུལ་རྟོག་རྣམ་རྟོག་རེད་དེ། འཁྲུལ་བ་རེད་དེ། འཁྲུལ་འཛིན་རེད། འོ་དེ་འདྲའི་མང་པོ་སླེབས་ཀྱི་ཡོད་རེད། འཁྲུལ་སྣང་འབའ་ཞིག་པ་ལ་སྤྱོད། རྟག་ཏུ་བསམ་པ་ངན་པ་ལ་གནས་པས་གཞན་ལ་གནོད་པའི་ལས་ཁོ་ན་ལ་བརྩོན་ཞིང་། འོ་རེད། ད་དེ་འདྲའི་རིགས་ལ་དཔེར་ན་གཤིན་འདྲེ་དང་བཙན་དང་རྒྱལ་པོ་གདུག་པ་དེ་འདྲ་ཡོད་རེད་བ། གདུག་གི་རིགས་དེ་ཚོ་རེད་ད། ངས་ད་གིན་དེ་གཅིག་ལབ་པའི་བསམ་ཚུལ་སྐབས་སྐབས་ལ་ཡང་ཁོང་ཚོས་དེ་འདྲའི་གནོད་པ་སྐྱེལ་བསམ་ཚུལ་འདྲ་མེད་པ་ཡིན་ན་ཡང་དེ་འདྲའི་ཁོ་རང་ཁ་ལག་འཚོལ་ག་ཡོང་ནས་ཕར་ཚུར་འཁྱམས་འགྲོ་གི་རེད། དེ་ནས་འཁྱམས་འགྲོ་དུས་སྒང་ལ་དེ་འདྲའི་ང་ཚོ་ལ་ཕོག་འགྲོ་བར་ཐུག་ཐུག་ཟེར་ཐུག་ཟེར་ཕོག་ཡོང་དུས་སྒང་ལ་དེ་འདིའི་ནང་ལས་རླུང་རྟ་ཆག་དེ་འགའི་དེ་ཚོ་ལ་གྱོང་རག་གི་རེད་སྐབས་སྐབས་ལ། འོ་ད་དེ་འདྲའི་ན་ཚ་ཕོག་འདི་ཡས་ཆེ་ཆེ་མེད་ཆེ་ཆེ་ཚེ་ལབ་དགོས་དེ་རྒྱུ་མཚན་དེ་རེད་དེ། ཚེ་མང་ཆེ་བ་དེ་དེའི་རིགས་དེ་དཔེ་མ་སྲིད་སྡུག་ཅག་རེད། ལས་ཁོ་རང་ཚོ་ལས་ངན་པ་བསགས་ནས་དེའི་སྐྱེ་བ་ལེན་གྱི་ཡོད་རེད་བ། ད་ད་དུང་དེའི་སྐྱེ་བ་ལེན་པ་དེ་དགེ་བའི་ལས་སྒྲུབ་ཤེས་ཀྱི་ཡོད་མ་རེད། ད་དུང་སྡིག་པ་མི་དགེ་བའི་ཤ་སྟག་ཅིག་བྱེད་ཀྱི་འདུག་བ། ག་འདྲས་བྱེད་ཀྱི་ཡོད་རེད། དུས་དང་། བསམ་པ་ངན་པ་ལ་གནས་པས་གཞན་ལ་གནོད་པའི་ལས་ཁོ་ན་ལ་བརྩོན་ཞིང་སྟེ། བསམ་པ་ངན་པ་ཞེས་གཞན་དག་ལ་གནོད་པ་སྐྱེལ་རྐྱང་རྐྱང་བསམ་བློ་འཁོར་ནས་དེ་འདི་འདྲ་ཕྱིན་རྒྱུག་འགྲོ་གི་ཡོད་རེད། དེ་ཁོ་རང་བཞིན་ཁོ་མི་གཞན་དག་མཉམ་དུ་ད་ག་རེ་ཟེར་དགོས་རེད། ཐུག་ཡོང་དུས་སྒང་ལ་དེ་ནི་མི་གཞན་དག་དེ་ཚོ་གནོད་འགྲོ་ཡ་ཁོང་ཚོ་ལ་ན་ཚ་ཕོག་ཡ་སོང་སྟེ་དེ་འདྲའི་སྡུག་ཅག་དེ་བར་ཆད་མང་པོ་ཡོང་ཡ་ལ་སོགས་པ་འོ་དེ་ཡོང་གི་རེད་དེ། ཤི་མ་ཐག་པ་དམྱལ་བ་སོགས་ངན་སོང་གི་གཏིང་དུ་འགྲོ་བ་མང་ཟེར། འོ་དེའི་རིགས་དེ་བཙན་དང་རྒྱལ་པོ་དང་ཐེའུ་རང་དེ་ཚོའི་རིགས་དེ་གི་དེ་ཤི་མ་ཐག་ཏུ་ལམ་སང་དམྱལ་བ་ཡི་དྭགས་དུད་འགྲོ་ལྷག་པར་དུ་དམྱལ་བ་ལ་མར་སྐྱེ་བ་ལེན་མཁན་ཤ་སྟག་བྱུང་གི་རེད་མང་ཆེ་བ། ག་རེ་བྱས་ནས་སྡིག་པ་མི་དགེ་བ་དེ་གི་དེ་སྤང་ཐུབ་ཀྱི་ཡོད་མ་རེད། དགེ་བ་ནི་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་ཚོ་སྙིང་རྗེའི་ཡུལ་རེད། དེ་ཚོ་ལ་ང་ཚོ་ཁོང་ཁྲོ་ལངས་ཡ་ཡོད་མ་རེད། ཞེད་སྣང་བྱེད་ཡ་ཡོད་མ་རེད། ཁོང་ཚོ་ལ་ཕར་གནོད་པ་སྐྱེལ་ནས་ཕར་བསད་ཀྱི་ཡིན་བསམ་ན་དེ་འདྲའི་ཀུན་སློང་དེ་འདྲ་སྐྱེ་རྒྱུ་ཡོད་མ་རེད། ཁོང་ཚོ་ཡང་ང་ཚོའི་ཨ་མ་མ་བྱས་པ་སུ་གཅིག་ཀྱང་མེད། དེང་སང་དེ་ཚོའི་ཆེད་དུ་ད་དུང་ཀུན་སློང་བཟང་དུ་བཏང་ནས། སེམས་བསྐྱེད་དམ་པའི་རྩིས་ཟིན་ནས་ཁོང་ཚོ་ལ་རོགས་པ་བྱེད་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། སོ་སོ་ལ་གནོད་ཀྱི་མ་རེད། འོ་དེ་རེད། ད་སེམས་བསྐྱེད་དམ་པའི་རྩིས་ཟིན་པ་ཡིན་ན། གདེང་ཐོབ་འགྲོ་བ་ཡང་མང་། ཁྱད་པར་ཞག་བདུན་ཕྲག་རེའི་མཚམས་སུ། སྔར་རང་ཉིད་ནད་དང་མཚོན་དང་། འགག་ལ་སོགས་པ་གང་གིས་ཤི་བའི་སྡུག་བསྔལ་དེ་ཉིད་མྱོང་ནས་ཟེར། འོ་དེར་དང་། ལྷག་པར་དུ་ཡང་དེ་འདྲ་དེ་ཚོའི་ནང་ལ། ཡི་དྭགས་མཁའ་ལ་རྒྱུ་བ། ཡི་དྭགས་མཁའ་ལ་རྒྱུ་བའི་གི་རིགས་འདི་གི་དེ། བཙན་དང་རྒྱལ་པོ་གཤིན་འདྲེ་འབྱུང་པོ་ཐེའུ་རང་ཟེར་གྱི་འདུག་བ། དེ་ཚོའི་རིགས་དེ་ཚོ། སྔས་མ་ན་ཚ་དཔེ་མི་སྲིད་སྡུག་ཅག་དེ་འདྲའི་ན་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། སྐབས་སྐབས་ལ། སྐབས་འགའ་ལ་ག་རེ་འཁྲུག་པ་དེ་འདྲ་ཤོར་ནས་མཚོན་གྱི་འོག་ལ་ཤི་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། སྐབས་འགའ་ལ་ཨེག་སི་ཌེན་ཊི་བྱས་ནས་དེ་ནས་ཤི་འགྲོ་མཁན་མང་པོ་ཡོད་རེད་དེ། འོ་དེ་འདྲས་ཀྱི་སྡུག་བསྔལ་རེད། སྐབས་འགའ་ལ་འགག་ཟེར་དུས། འགག་ཟེར་དུས་གང་ལ་སྐེ་འགག་ནས། སྐེ་བཙིར་ནས། ཡང་ན་ཐག་པ་བསྡམས་ནས་སོ་སོའི་སུ་ས་གཅིག་མི་འདུག་འོ་དེ་འདྲའི་རིགས་དེ་ཚོ་དེ་འདྲའི་ནང་ལ་སྐྱེ་འགྲོ་གི་དེ། འགག་ཟེར་དེ། སྐེ་བཙིར་ནས་དེ་འདྲའི་པ། དེ་འདྲའི་བྱས་ནས་དེ་ནས་ཀྱི་རྐྱེན་བྱས་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། འོ་དེ་ཚོ་ལ་ཟེར་ཏེ། འགག་པ་ལ་སོགས་པ་གང་གིས་ཤི་བའི་སྡུག་བསྔལ་དེ་ཉིད། བདུན་རེ་རེའི་ནང་ལ་སྡུག་བསྔལ་དེ་སླར་ཡང་མྱོང་གི་རེད། ཡང་བསྐྱར་ཅིག་ཤི་གི་རེད། ཡང་བསྐྱར་ཅིག་དེ་འདྲའི་ཁ་སང་སྔས་མ་ཤི་བ་ནང་བཞིན་ན་ཚ་དེ་ན་བའི་རྣམ་པར་དེའི་རྐྱེན་བྱས་ནས་ཤི་འགྲོ་མཁན། ཡང་ན་ཁ་སང་སྔས་མ་གི་མཚོན་ཆའི་འོག་ལ་ཤི་བསྡད་མཁན་དེ་འདྲ་ན་བདུན་ཕྲག་གཅིག་ནང་ལ་སླར་ཡང་དེ་ནང་བཞིན་མཚོན་ཆའི་འོག་ལ་ཡང་ཤི་འགྲོ་མཁན་སོང་འདྲ་ཞིག་ཡང་ན་སྐེ་འདུག་སེ་འགག་ནས་པ་ཤི་འགྲོ་མཁན་དེ་འདྲ་ཡོད་ན་ཡང་ཧབ་ཏ་གཅིག་གི་རྗེས་ལ་ཏག་ཏག་ཁོ་རང་དེ་ནང་བཞིན་རྐྱེན་བྱས་ནས་ཤི་འགྲོ་མཁན་དེ་འདྲས་ཀྱི་སྡུག་པོ་མྱངས་ནས་བསྡད་མཁན་ཤ་སྟག་ཞིག་དེ་ལམ་སང་ཤི་ནི་ཤི་གི་ཡོད་མ་རེད། དེ་ཚོའི་རིགས་དེ་ཚེ་རིང་པོ་ཞེ་དྲག་བསྡད་ཀྱི་ཡོད་རེད། འོ་གང་གིས་ཤི་བའི་སྡུག་བསྔལ་དེ་ཉིད་མྱོང་ནས། དེ་གཞན་ལ་སྤོ་བར་འདོད་པས་གང་དུ་ཕྱིན་པ་དེར་ཡང་གནོད་ཅིང་རང་ལ་མི་ཕན་སྔོན་གྱི་མཛའ་བཤེས་དང་ཉེ་དུ་ལ་སོགས་པའི་དྲུང་དུ་དགའ་བས་ཕྱིན་ཀྱང་དེ་དག་ལ་ནད་དང་སྨྱོ་འབོག་ལ་སོགས་པའི་མི་འདོད་པའི་སྡུག་བསྔལ་འབྱུང་ཟེར་བ་དེ། ད་ངས་ད་ཅིག་ལབ་པ་ནང་བཞིན་རེད། དེ་འདྲའི་སྐབས་འགའ་ལ་འདིའི་རིགས་དེ་གས་དེ་དེ་འདྲའི་འཁྱམས་འགྲོ་དུས་གང་ལ་སོ་སོའི་གི་སྤུན་ཀྱག་དེ་འདྲའི་གི་འགྲམ་ལ་འགྲོ་མཁན་སོང་འདྲ་ཞིག་དེ་ཚོ་ད་ཡི་དྭགས་ལ་སྐྱེ་མཁན་ཞིག་ཡོད་རེད་བ། ད་སྐྱེ་བ་སྔོན་མ་ཁོ་རང་གི་སྤུན་ཀྱག་ཞིག་ཡོད་རེད། འོ་དེའི་འགྲམ་ལ་འགྲོ་མཁན་སོང་འདྲ་ཞིག་སྐྱེ་བ་སྔོན་མ་ཁོ་རང་གི་ཕ་མ་དེ་ཚོའི་མདུན་ལ་འགྲོ་མཁན་སོང་འདྲ་ཞིག་འོ་དེ་འདྲའི་མང་པོ་འགྲོ་ཡོང་དུས་གང་ལ་ཁོ་རང་ལས་ངན་པ་དེ་བསགས་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ད་སྡུག་བསྔལ་མྱོང་དང་མྱོང་། ད་དུང་མི་གཞན་དག་ལ་ཡང་དེ་ནང་བཞིན་སྡུག་བསྔལ་དེ་ཕར་ཕོག་འགྲོ་གི་རེད་ཟེར་ལབ་སྟེ། མི་སྨྱོ་ཚུབ་ཚུབ་ཆགས་མཁན་དེ་འདྲ། འོ་དེ་ཚོའི་རྐྱེན་བྱས་མི་སྨྱོ་ཚུབ་ཚུབ་ཆགས་ཀྱི་རེད། རྒྱལ་པོའི་གི་ཆད་པ་དང་རྒྱལ་པོའི་གནོད་པ་དུ་གཟིགས་མི་འདུག་མི་སྨྱོ་ཚུབ་ཚུབ་དེ་འདྲ་ཡོང་གི་འདུག་ཁ་ཤས། འོ་དེ་འདྲའི་གནོད་པ་ཡོང་ཡ་དེ་འོ་འདི་རེད། ད་ཁོང་ཚོས་འདི་བྱེད་ཀྱི་ཡོད་རེད། དེ་གཞན་ལ་སྤོ་བར་འདོད་པས་ཟེར་ཏེ་ཁོ་སོ་སོ་ལ་ན་ཚ་གང་ཡོད་པ་དེ་གལ་ཏེ་མི་གཞན་དག་ལ་ཡི་འདི་ནང་བཞིན་ངས་སྤྲད་དགོས་འདུག་བསམ་པའི་ཀུན་སློང་ངན་པ་དེ་འདྲས་འཁྱེར་ནས་འགྲོ་གི་ཡོད་ཁོང་ཚོ། དེ་འགྲོ་ཡི་དུས་གང་ཕྱིན་པས་དེར་ཡང་གནོད་ཅིང་རང་ལ་མི་ཕན་ཟེར་ཏེ་ཁོང་ཚོ་ལ་གནོད་འགྲོ་བ་རེད། སོ་སོ་ལ་ད་ག་བ་ཕན་གི་རེད། ཕན་གི་མ་རེད་བ། ལས་ངན་པ་བསགས་ཀྱི་ཡོད་རུང་། སྔར་གྱི་མཛའ་བཤེས་དང་སྔས་མ་སོ་སོའི་གི་གྲོགས་པོ་ཉེ་བོ་གཉེན་ཚན། ཁྱོ་ག་སྐྱེ་དམན་འོ་དེ་འདྲའི་རྣམ་པ་དེ་འདྲ་ཡོད་ན་དེའི་འགྲམ་ལ་འགྲོ་གི་ཡོད། ཉེ་དུ་དང་ཟེར་དུས་སྤུན་ཀྱག་ཉེ་བོ་དེ་འདྲའི་གི་འགྲམ་ལ། ལ་སོགས་པའི་དྲུང་དུ་དགའ་བས་ཕྱིན་པས་དགའ་པོའི་ངང་ནས་ཁོང་ཚོ་ཐུག་ག་འགྲོ་བ་ནང་བཞིན་ཡོད་རེད་དེ། དེ་དག་ལ་ནད་དང་སྨྱོ་འབོག་ལ་སོགས་པ་མི་འདོད་པའི་སྡུག་བསྔལ་བྱུང་། ཁོང་ཚོ་ལ་ནད་ན་ཚ་དེ་འདྲའི་འོ་དེའི་རྐྱེན་བྱས་ནས་ན་གི་ཡོད་རེད། འོ་ཁ་ཤས་སྨྱོ་འགྲོ་གི་ཡོད་རེད། ཁ་ཤས་སེམས་མ་བདེ་བ་ཆགས་འགྲོ་གི་ཡོད་རེད། འོ་དེ་ཚོ་ཡང་ད་རྐྱེན་དེ་ཚོ་རེད་འདུག་བ། དེ་ཡིན་ཙང་དེའི་ན་ཚ་དེ་གས་དེ་སྡུག་བསྔལ་དེ་གས་དེ་དཀའ་ངལ་དེ་གས་དེ་ང་ཚོ་ལ་འབྱུང་མ་བྱུང་དེ་སོ་སོའི་སེམས་ལ་རག་ལས་པ་རེད། ཡང་བསྐྱར་སེམས་ག་འདྲས་བྱེད་དགོས་རེད་ཟེར་ན་སྙིང་རྗེ་ཀུན་ནས་བསླང་དགོས་ཀྱི་རེད། ཨ་ཙི་དེ་ཚོ་ངའི་ཨ་མ་མ་བྱས་པ་གཅིག་ཀྱང་མེད། ཁོང་ཚོ་དེ་ལ་ང་ལ་གནོད་སྐྱེལ་ག་ཡོང་བ་ཡིན་གྱི་རེད་དེ་ང་ཁོ་ལ་ཕན་ཐོགས་པ་ཅིག་བྱེད་ཀྱི་ཡིན། ཁོའི་ན་ཚ་དེ་ང་ལ་ཚུར་སྤོ། ཁོ་རང་ན་ཚ་དྲག་པ་ཡིན་ན་ད་ཁྱད་མི་འདུག་བསམ་པའི་ཀུན་སློང་བཟང་པོ་གིས་ད་སོ་སོ་ལ་གནོད་ཀྱི་ཡང་མ་རེད་ལ་ཁོང་ཚོ་ལ་ཕན་འགྲོ་གི་རེད། འོ་དེ་རེད། ད་ཆོས་བྱས་ཟེར་ན་དེའི་སྐྱེ་མཚམས་དེ་བྱེད་དགོས་རེད་བ། དཀའ་ངལ་ཡོད་པའི་སྐྱེ་མཚམས་ལ་ད་ཆོས་བྱེད་དགོས་རེད་དེ། སྐྱིད་པོ་ཡོད་དུས་སྒང་ལ་ཆོས་དེ་གས་དེ་ཆོས་ཀྱི་བཀའ་དྲིན་དྲན་དགོས་རེད་དེ། སྐྱིད་པོ་ཡོད་དུས་ང་ཚོ་ཆོས་དྲན་གྱི་མ་རེད་བ། སྡུག་པོ་ཞིག་མྱངས་དུས་སྒང་ལ་ལམ་སང་ཨ་བླ་མ་མཁྱེན་ཟེར་ན་ཨ་མ་ཟེར་ཨ་མ་དེ་དུས་དྲན་ཡོང་གི་རེད། གཞན་ནམ་རྒྱུན་ཨ་མ་དྲན་གྱི་མ་རེད་ད། སྐྱིད་པོ་སྐྱིད་པོ་བཏང་བསྡད་ཀྱི་རེད། ཨ་མ་ག་བ་དྲན་རེད། སོ་སོ་ཅིག་འདྲི་རྟགས་ཤོར་ན་རི་གྲོགས་ཤོར་ན་ཨ་མ་སྐད་རྒྱག་མི་འདུག་འོ་འདི་སྡུག་པོ་ཡོང་དུས་སྒང་ལ་དྲན་དེ་ད་སེམས་ཅན་གྱིས་བྱེད་ཀྱི་རེད་ཟེར་ལབ་ད། སྐྱིད་པོ་ཡོད་དུས་ཀྱི་དྲན་དགོས་རེད་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཐུགས་རྗེ་དེ། འོ་ངས་ཟེར་དེ་ག་རེ་རེད་འདུག་དེ་ནང་བཞིན་དཀའ་ངལ་འཕྲད་དུས་སྒང་ལ་ཡིན་གཅིག་མིན་གཅིག་བསམ་བློ་དེ་ཚུར་ནང་དུ་བཀུག་བཀུག་ནས། སེམས་བསྐྱེད་དམ་པའི་རྩིས་ཟིན་པ་དགོས་ཀྱི་རེད་དེ། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་དགོས་ཀྱི་རེད་དེ། སེམས་བཟང་པོ་བྱས་ད་སྙིང་རྗེ་སྒོམ། དེ་ཁོང་ཚོ་ལ་ཕན་ཐོགས་ཅིག་བྱས། ཁོང་ཚོའི་ན་ཚ་དེ་ང་ལ་ཚུར་སྤོ་ཐུབ་ན་དེ་ཡག་པོ་ཞེ་དྲག་འདུག་ངས་འཁྱེར་གྱི་ཡིན། ཁོང་ཚོ་དེ་ནས་ཐར་བར་གྱུར་ཅིག་བསམ་པའི་ཀུན་སློང་དེ་ནས་འཁྱེར་བ་ཡིན་ན། སོ་སོ་ལ་གནོད་ཀྱི་ཡང་མ་རེད་ལ། འོ་ཁོང་ཚོ་ལ་ཡང་ཕན་ཐག་ཆོད་ཕན་ཡོད་དེ། འོ་དེ་འདྲའི་གི་ཁྱད་པར་ཡོད་དེ། དེང་སང་དེ་འདྲས་ཡོང་གི་འདུག་ད་དེ་སི་ཡ་དང་དེ་ཚོ་སྨྱོ་པོ་དེ་ཚོ་འདྲ་མ་འདྲ་ཡོང་གི་འདུག་བ། སེམས་མ་བདེ་བ་དེ་འདྲས་ཁ་ཤས་སེམས་མ་བདེ་བ་དེ་འདྲས་ཡོང་གི་འདུག་བ་དེ། འོ་ནད་དང་སྨྱོ་པོ་ལ་སོགས་པ་མི་འདོད་པའི་སྡུག་བསྔལ་མང་པོ་ཞིག་གཞན་དག་ལ་ཕར་ཁོ་ཚོས་སྟེར་གྱི་ཡོད་རེད་གསུངས་པ་དང་། སྔགས་པ་ནུས་པ་ཅན་གྱིས་མནན་སྲེག་འཕང་གསུམ་བྱས་པས་ས་འོག་མུན་པའི་གནས་སུ་བསྐལ་པའི་བར་དུ་མནན་པ་དང་། འོ་དེ་རེད། སྔགས་པ་ནུས་པ་ཅན་དེ་ཚོ་གིས་དེ་ནི་དེ་ནང་བཞིན་གྱི་འདྲེ་དང་གནོད་སྦྱིན་དང་གཤིན་འདྲེ་དང་དེ་འདྲའི་རིགས་དེ་འདྲ་ཡོད་ན་མནན་སྲེག་འཕེན་གསུམ། མནན་ཟེར་དུས་ས་འོག་ལ་མནན་པ། སྲེག་ཟེར་དུས་གང་སྦྱིན་སྲེག་བཏང་བ། འཕེན་ཟེར་དུས་གང་གཏོར་རྒྱག་དེ་འདྲ་འདུག་བ། གཏོར་མ་དེ་འདྲ་འཕེན་ཡས་མི་འདུག་བས། འོ་དེ་ཚོ་མནན་སྲེག་འཕེན་གསུམ་དེ་གས་དེ་ཚང་མ་དྲག་པོའི་ལས་ཀ་རེད་དེ། སྔགས་པ་ནུས་པ་ཅན་དེ་འདྲ་ཡིན་ན་དེ་གནང་ཆོག་གི་རེད། གང་བྱུང་མང་བྱུང་དེ་འདྲ་གནང་ཡ་ཡོད་མ་རེད། བླ་མ་རྩ་ཆེན་པོ་དེ་འདྲ་ཡིན་ན་ཡང་དྲག་པོའི་གི་ལས་དེ་ཚོ་ཤུགས་ཆེན་པོ་ཞེ་དྲག་གནང་གི་མི་འདུག་བ། ག་རེ་བྱས་ནས་ཁོང་རྣམ་པ་ཚོ་ལ་ནུས་པ་ཡོད་རེད་དེ། ད་དུང་སྙིང་རྗེ་ཀུན་ནས་བསླངས་ནས་འདི་གི་མང་པོ་ཞིག་ལ་གནོད་འགྲོ་གི་ཡོད་རེད། དཔེར་ན་སྔགས་པ་ནུས་པ་ཅན་དེ་ཚོ་མནན་སྲེག་འཕེན་གསུམ་བྱེད་དུས་གང་ན་དེའི་རིགས་དེ་གཤིན་འདྲེའི་རིགས་དེ་གི་དེ་བསྐལ་པའི་བར་དུ་མ་གི་བ་མནན་ནས་དེ་ནས་མ་ཐར་བ་དེ་འདྲ་ཡོང་གི་རེད་ཟེར་དུས་གང་ཁོང་ཚོ་ལ་སྡུག་པོ་བྱུང་སོང་བ། ཁ་རི་ཁ་ཐུག་ལབ་པ་ཡིན་ན། དེང་སང་སྔགས་པ་ནུས་པ་ཅན་དེ་འདྲ་ཡོད་ན། ངོ་མ་བྱས་ན་དེའི་རྣམ་ཤེས་དེ་སྤར་ནས་ཡར་དག་པའི་ཞིང་ལ་སྤར་ཐུབ་ན་དེ་ཡག་པོ་རེད་བ། དེ་འདྲའི་སྤར་མ་ཐུབ་པ་ཅིག་དེ་འདྲའི་མར་མནན་ནས་བསྡད་སོང་ན་ཁོང་ཚོ་ལ་སྡུག་པོ་བསྐལ་པའི་བར་དུ་མ་གི་སའི་འོག་ལ་མནན་ནས་བསྡད་ཀྱི་མི་འདུག་བས། འོ་དཀའ་ངལ་ཆེན་པོ་ཡོད་དེ། དེ་ཡིན་ཙང་མནན་སྲེག་འཕང་གསུམ་བྱས་པས་ས་འོག་མུན་པའི་གནས་སྐབས་མུན་པའི་གནས་སུ་བསྐལ་པའི་བར་དུ་མནན་པ་དང་སྦྱིན་སྲེག་གི་མེ་ལ་བསྲེགས་པ་དང་། ཡུངས་ཐུན་དང་རྡོ་ཆས་སོགས་ཀྱིས། བྲབ་པ་བརྒྱབ་པ་ན་མགོ་བོ་ཚལ་པ་བརྒྱར་འགས་ཤིང་། ལུས་དུམ་བུ་སྟོང་དུ་འགྲོ་བ་སོགས་རྟག་ཏུ་སྡུག་བསྔལ་བ་ཁོ་ན་ལས་མ་འདས་ཟེར་ཏེ། ད་དེ་འདྲས་ཡོང་གི་ཡོད་ཀྱི་རེད་ད། དཀའ་ངལ་ཆེན་པོ་རེད། དེ་ཚོའི་ལས་ལ་རེད། ཁོ་རང་གི་ལས་ཀྱི་དབང་གིས་དེ་འདྲས་ཡོང་གི་ཡོད་རེད་ད། ཁ་ནི་ཁ་ཡོད་མ་རེད། དཔེར་ན་ཆོས་ནང་ལ་དེ་འདྲས་ཀྱི་དེ་པྲེག་ཊིས་དེ་འདྲས་གནང་ཡས་མང་པོ་ཡོད་རེད། ག་རེ་ཡོད་རེད། སྦྱིན་སྲེག་གནང་ཡས་འདུག་བ། སྦྱིན་སྲེག་ཟེར་ཡས་དེ། སྦྱིན་པ་ཡང་རེད། སྲེག་ཟེར་ཡས་དེ། ག་རེ་སྲེག་གི་ཡོད་རེད་ཟེར་ན། ཨོ་དེ་འདྲ་བའི་གི་དེ། མ་རུང་བ་རུ་དྲ་དེ་གི་ཁོའི་གི་སེམས་ཀྱི་ནང་ལོགས་ལ་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་ཡོད་རེད་བ། དུག་གསུམ་དེ་སྲེག་དགོས་ཀྱི་རེད། ངོ་མ་བྱས་ན་འདིར་དེ། སྦྱིན་ཟེར་དུས་གང་ལ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡར་མཆོད་པ་དང་། མ་དེ་ནི་འོ་དེ་མི་མ་ཡིན་ལ་སོགས་པ་དེ་འདྲའི་ཁ་ལག་མ་རང་གི་ཡི་དྭགས་ཀྱི་རིགས་ལ་སོགས་པ་དེ་འདྲའི་ཁྲི་ཕྲག་འབུམ་ཕྲག་མང་པོ་ལ་ཕར་ཁ་ལག་རག་ཡས་སྦྱིན་པ་བཏང་གི་ཡོད་རེད། སྦྱིན་སྲེག་དེ་རླབས་ཆེན་པོ་རེད། ཕན་ཡོན་ཆེན་པོ་རེད་དེ། མཆོད་པ་ཡོད་རེད། དེ་ནི་ཕར་ཕྱོགས་དེ་གི་མི་གཞན་དག་གི་སེམས་ཀྱི་ནང་ལ་སྡུག་རིགས་ངན་ཚད་ཡོད་པ་དེ་གི་ཚང་མས་རྩ་མེད་བཏང་ཡས་རེད། ཨོ་ད་རྩ་མེད་བཏང་སྟངས་ལ་དེ་ཡོད་རེད་དེ་ཟེར་ཡ། དཔེར་ན་སངས་རྒྱས་བཅོམ་ལྡན་འདས་དང་དགྲ་བཅོམ་པ་ཟེར་དུས་གང་ལ་ཐར་པ་ཐོབ་བསྡད་མཁན་གྱི་དགྲ་བཅོམ་པ་གཅིག་དང་། སངས་རྒྱས་གོ་འཕང་ཐོབ་བསྡད་མཁན་གྱི་དགྲ་བཅོམ་པ་ཁ་ཁ་རེད་ད། དགྲ་བཅོམ་པ་ཟེར་དུས་གང་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་དུས་གང་ལ་སངས་རྒྱས་ལ་གོ་དེ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་དེ་དགྲ་བཅོམ་པ་དེ་ག་རེ་དགྲ་བཅོམ་པ་རེད། སོ་སོའི་རྒྱུད་ལ་ཡོད་བསྡད་མཁན་དུག་གསུམ་གྱི་དགྲ་དེ་གས་དེ་རྩ་མེད་དུ་བཅོམ་ཚར་མཁན་དེ་ལ་དགྲ་བཅོམ་ཟེར་རེད། ཨོ་ཐེག་པ་དམན་པའི་གི་གང་ཟག་ཅིག་གིས་གང་ཟག་གི་བདག་མེད་པ་ལ་བདག་ཡོད་དོ་སྙམ་པའི་ངར་འཛིན་ཅིག་མི་འདུག་གས། ཨིན་ཇི་ནང་ལ་ནི་ག་རེ་ཟེར་རེད། ཨི་གོ། མ་རེད་བ། དེ་self-attachment། སོ་སོ་ལ་ཕར་ཆགས་ཞེན་ཅིག་ཡོད་རེད་བ། ཨོ་འདི་སྤངས་སོང་ན་དགྲ་འདི་བཅོམ་སོང་ན་ཁྱེད་རང་ཐར་པ་ཐོབ་དགོས་ཏེ། ཨོ་དེ་འདྲ་བ་ཐར་པ་ཐོབ་མཁན་གྱི་གང་ཟག་དེ་ཚོ་ཉན་ཐོས་དགྲ་བཅོམ་པ་རེད་དེ། ཁོང་ཚོས་གི་དགྲ་བཅོམ་པ་རེད། དགྲ་ག་གི། ང་ལ་ཆགས་ཞེན་ཡོད་པ་འདི་བཅོམ་པ་རེད་དེ། ཨོ་མ་རིག་པ་འདི་བཅོམ་སོང་བ་རེད་དེ། ཡིན་ནའི་ད་དུང་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མ་རེད། དེང་སང་དགྲ་བཅོམ་པ་དང་ཐེག་པ་དམན་པའི་དགྲ་བཅོམ་པ་དང་ཐེག་ཆེན་དགྲ་བཅོམ་པ་སངས་རྒྱས་རེད་དེ། དེང་སང་ཁོང་རྣམ་པ་ཚོ་མཛད་པ་འཕྲིན་ལས་དེ་ཚོ་ཏོག་ཙམ་འདྲ་གི་མ་རེད། དཔེར་ན་ཉན་ཐོས་དགྲ་བཅོམ་པ་དེ་འདྲའི་བསོད་སྙོམས་ལ་དེ་འདྲའི་ཕེབས་ཡོང་དུས་གང་ད་ང་དེ་རིང་སོང་ཡོད། དཔེར་ན་ཆ་བཞག་དགྲ་བཅོམ་པ་གཅིག་ཐེག་པ་དམན་པའི་དགྲ་བཅོམ་པ་གཅིག་ད་དེ་རིང་ཞོགས་པའི་སྔ་པོ་ཆུ་ཚོད་9་པ་ཚོ་ནས་ཕྱི་ལོགས་ལ་ཐོན་ནས་བསོད་སྙོམས་ལ་ཕེབས་པ། ད་ཉིན་གུང་གསོལ་ཚིགས་ཤིག་ཆུ་ཚོད་12་སྔོན་ལ་བཞེས་དགོས་ཏེ། 12་ཀྱི་སྔོན་ལ་བཞེས་དགོས་རེད་མ་གཏོགས་12་རྗེས་ལ་དེ་ནི་ཁ་ལག་རག་ནས་བཞེས་ཀྱི་མ་རེད། དོན་དག་འདིར་ད། ཉིན་གུང་ཆད་ཡོད་ཚར་བ་རེད་བ། ཨོ་དོན་དག་ག་རེ་ཟེར་བ་རེད། ད་ཕ་གི་ཕྱི་ལོགས་ལ་བསོད་སྙོམས་ལ་ཕེབས་ཡོང་དུས་གང་ཁང་པ་ཕ་གི་ལ་ང་ཁ་ལག་སློང་ག་འགྲོ་གི་ཡིན། ཁོ་རེ་དང་པོ་དེ་ནས་སྲིད་འགྲོ་དུས་གང་ཁང་པ་ཕ་གི་ནང་ལ་འགྲོ་གི་ཡིན་གསུངས། འགྲོ་དུས་གང་དང་པོ་ཕ་གི་མ་འགྲོ་སྔོན་ལ་ཁོང་མངོན་ཤེས་ཀྱིས་གཟིགས་འགྲོ་གི་པས། མངོན་ཤེས་ཀྱིས་དེ་འདྲའི་རྟགས་ཅིག་ཡ་ང་ཕ་གི་ཕྱིན་སོང་ན། སྦྱིན་བདག་དེའི་རྒྱུད་ལ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་སྡིག་པ་མི་དགེ་བའི་ལས་བསགས་ས་རེད་མ་རེད། འདི་གཟིགས་རེད། འདི་གཟིགས་ཡོང་དུས་གང་ལ་ངའི་རྐྱེན་བྱས་ནས་ཁོས་སྦྱིན་བདག་འདི་ལ་སྡིག་པ་མི་དགེ་བའི་ལས་བསགས་ས་རེད། ཁོང་གིས་དགོངས་འདི་འདྲ་ཧ་གོ་སོང་ན། དེ་སློང་ག་ཕེབས་ཀྱི་མ་རེད། གཞན་དག་ཅིག་ལ་ཕེབས་འགྲོ། ད་སྡིག་པ་མི་དགེ་བའི་ག་ལས་བསགས་ཟེར་དུས་གང་ལ་དཔེར་ན་མི་ཁ་ཤས་ཁང་པ་སྒོ་སྒྲོག་སྒྲོག་དང་རླུང་གིས་དེ་འདྲ་སླེབས་ཡོང་དུས་གང་སྒོ་འདུག་ཕྱེ་ཡོང་དུས་རླུང་གིས་མཐོང་དུས་ད་རླུང་ལངས་ཀྱི་འདུག་ང་ཚོ་སྐབས་འགའ་ལ། ཁོ་ཧམ་པ་ཆེ་ཉན་ལ་ཁོ་སྒོར་ཞེ་པོ་ཞིག་ཏག་ཏག་བཏང་གི་འདུག་ཟེར། སྤྲད་ནི་ཏོག་ཙམ་མ་གཏོགས་ཡོད་མ་རེད། སྒོར་མོ་50ཅིག་མ་གཏོགས་སྤྲད་གི་མ་རེད། ད་དེ་ལ་བཀའ་བཀྱོན་ཡག་ཐག་ཆོད་བཏང་ནས་སྤྲད་གི་འདུག་དེ་འདྲ་བྱེད་ཀྱི་འདུག་འོ་དེ་ཡིན་ཙང་ཁོ་སྡིག་པ་མི་དགེ་བའི་ལས་བསགས་གི་མི་འདུག་འོ་སློང་མཁན་ད་སློང་མཁན་འདི་དཔེ་མི་སངས་རྒྱས་ཡིན་པ་ཡིན་ན། འོ་སངས་རྒྱས་ཀྱི་རྐྱེན་བྱས་ནས་མི་དེ་གི་སྡིག་པ་བསགས་གི་འདུག་ན། འོ་དེ་འདྲ་བའི་དགྲ་བཅོམ་པ་དེ་ཕ་གི་ལ་ཁང་པ་དེ་ལ་སློང་ག་ཕེབས་གི་མ་རེད། དགྲ་བཅོམ་པ་ཚོ་འདིར་དེ། དོན་དག་ག་རེ་ཟེར་གི་ཡོད་རེད་ཟེར་ན། ཕ་གི། ཨོ་ཀེ། ད་འདི་འགྲིག་ཤག་ད་སངས་རྒྱས་ག་རེ་གནང་གི་རེད། སངས་རྒྱས་ཕ་གི་བསོད་སྙོམས་ལ་ཕེབས་ཀྱི་རེད་ཟེར་བའི་སངས་རྒྱས་མཁྱེན་གྱི་ཡོད་རེད། ཕ་གི་ང་ཕ་གི་ཕྱིན་ནས་ཁོའི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཡང་ན་ཁོང་ཁྲོ་སྐྱེ་ས་རེད། སངས་རྒྱས་ཀྱིས་མཁྱེན་སོང་ན་ཕེབས་ཀྱི་རེད། ཕ་གི་ཕེབས་ཀྱི་རེད་སློང་ག་ལ། ཕེབས་ནས་ག་རེ་གནང་གི་རེད། ཁོའི་རྒྱུད་ལ་ཡོད་པའི་འདོད་ཆགས་སྐྱེ་ཡ་དེ་ཕར་མེད་པ་བཟོས་འགྲོ་གི་རེད། ཡང་ན་ཞེ་སྡང་སྐྱེ་ཡ་དེ་མེད་པ་བཟོ་གི་རེད། ཁོའི་རྒྱུད་ལ་ཡོད་པའི་དུག་གསུམ་དེ་རྩ་མེད་དུ་བཏང་ཡ་གི་ཐབས་ཤེས་གནང་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ཐེག་པ་དམན་པའི་གང་ཟག་གིས་འོ་ང་ཕ་གིར་འགྲོ་གི་པས་ངའི་རྐྱེན་བྱས་ནས་ཁོ་ཚོ་སྡིག་པ་བསགས་ཀྱི་འདུག་ཟེར་ཕར་བྲོས་འགྲོ་དུས་གང་ལ་གཞན་དག་གི་རྒྱུད་ལ་འདོད་ཆགས་ཞེ་སྡང་སྐྱེ་གི་འདུག་ན་དེ་མེད་པ་བཟོ་ཡའི་ཐབས་ཤེས་ལ་ངས་བརྩོན་ཐུབ་ས་མ་རེད་བསམ་ནས་བྲོས་འགྲོ་བ་ནང་བཞིན་རེད་འདུག་བ། དེང་སང་ཐེག་པ་དམན་པ་ཏིས་དྲག་གི་མ་རེད། ཐེག་པ་དམན་པ་ཚོ་དེ་འདྲའི་གནང་གི་འདུག་བ། ལམ་སང་ངས་ཀྱི་ཁོའི་གི་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ང་ལམ་སང་བཏུལ་ཐུབ་ས་མ་རེད་བསམ་ནས་བྲོས་ཕྱིན་པ་རེད་བ། དོན་དག་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་ཁོའི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་སྐྱེ་གི་འདུག་ན་འདི་མེད་པ་བཟོ་ཡའི་ཐབས་ཤེས་ལ་ང་ཕ་གིར་འགྲོ་གི་ཡིན། ཁོ་འདི་ལམ་སང་སངས་རྒྱས་ཀྱི་ཆོས་གསུངས་ནས་འདི་མེད་པ་བཟོ་ཐུབ་ཀྱི་ཡོད་རེད། འོ་དེ་འདྲས་ཀྱི་ཏིས་ཁྱད་པར་ཡོད་ད་དགྲ་བཅོམ་པ་ལ། ད་དེ་འདྲ་ངས་ཟེར་ཡ་དེ་སྦྱིན་སྲེག་ཟེར་ཡ་དེ་ཡང་སྦྱིན་སྲེག་དེ་ཡང་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་རེད། ཡིན་ན་ཡང་གང་ཟག་འགའ་ཤས་ཅིག་གིས་དཔེར་ན་ད་ང་ཚོ་ལྟ་བུ་ཅིག་གིས་སྦྱིན་སྲེག་བྱས་པ་ཡིན་ན་ང་ཚོ་གང་འཕགས་པའི་གང་ཟག་ནི་མ་རེད། ག་གེ་ཤེས་ཀྱི་ཡོད་མ་རེད། དེ་ནི་སྦྱིན་སྲེག་བཏང་ཡོང་དུས་གང་ལ་ཁར་ཆོས་འོ་གནོད་པ་བྱེད་མཁན་ཞིག་འདུག་ག་ཟེར་ཏེ་གདོན་འདྲེ་ཅིག་འདྲེ་ཤི་འདྲེ་ཅིག་ཁོ་བསད་ཀྱི་ཡིན་བསམ། ཁོ་བསད་ནས་སྡིག་པ་རེད་བ་དེ་ནི། ཁོའི་རྒྱུད་ལ་ཡོད་མཁན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་གཏི་མུག་གསུམ་ལ་ཅིག་མི་འདུག་འོ་དེ་མེད་པ་བཟོས་ཟེར་གྱི་ཡོད་རེད། སྲེག་ཟེར་དེ་དེ་རེད། དཔེར་ན་ལྷ་དྲག་པོ་དེ་ཚོ་ཡར་བཞེངས་ཡོང་དུས་གང་ལ་ཁོ་རའི་གི་འོག་མ་གི་རྐང་པའི་འོག་དེའི་ནང་ལོགས་རྐང་པའི་འོག་ལ་མི་རོ་ཅིག་འདུག་མི་རོ་དེ་སྒང་ལ་ཡར་འཛེགས་ཡས་ཀྱི་སྒང་ལ་བསྡད་པ་དེ་མི་འདུག་གས། འོ་དེ་འདྲས་ཡོད་དེ་གི་འོ་དེ་ཚོ་ག་རེ་རེད་ཟེར་དུས་གང་ལ་སོ་སོའི་རྒྱུད་ལ་ཡོད་པའི་ངར་འཛིན་ཅིག་ཡོད་རེད་བ། དེ་རེད་ད། ངར་འཛིན་རྩ་མེད་བཏང་གི་ཡིན་གསུངས་པར་དེའི་སྒང་ལ་བཞེངས་ཡོང་དུས་གང་ན། ད་དེ་འདྲས་ཀྱི་ཁྱད་པར་ཡོད་རེད་མ་གཏོགས་ཕ་གིའི་སེམས་ཅན་གྱི་དངོས་གནས་ར་མི་གཅིག་འདུག་མི་གཅིག་བསད་འདུག་ལ། ད་ལྷ་དེ་ག་འདྲས་རྩ་ཆེན་པོ་ཡིན་པ་ཡིན་ན་ཁོ་རང་འོག་ལ་སེམས་ཅན་གོ་རྐང་པ་བརྫིས་བསྡད་ཤག་དེ་སྡུག་ཅག་རེད་མཐོང་གི་མིན་ན་ངོ་མ་བྱས་ན། འོ་དེ་འདྲས་གང་མ་རེད། འདི་ཁོ་རང་མཚོན་བྱེད་ག་རེ་རེད་ཟེར་ན་འདིའི་རྒྱུད་ལ་སེམས་ཅན་རྒྱུད་ལ་ཡོད་པའི་ངར་འཛིན་ཤུགས་ཆེན་པོ་ཅིག་ཡོད་རེད་བ། འོ་འདོད་ཆགས་ཞེ་སྡང་གཏི་མུག་དེའི་ནང་ནས་ཀྱང་འདོད་ཆགས་ངར་འཛིན་ཟེར་ཆགས་པ་ཅིག་འོ་འདི་མེད་པ་བཟོ་བའི་རྩ་མེད་བཏང་ཡས་དེ། འོ་དེ་འདྲའི་མཚོན་བྱེད་རེད་མ་གཏོགས་ད་ཁོ་རང་གི་ཕ་གི་སེམས་ཅན་གཞན་དག་བསད་ཀྱི་ཡོད་མ་རེད། སེམས་ཅན་གཞན་དག་གི་སྒང་ལ་རྐང་པ་འཛེགས་ནས་བསྡད་ཀྱི་ཡོད་མ་རེད་དེ། འོ་དེ་འདྲ་འདི་ནང་དུ་སྦྱིན་སྲེག་ཟེར་མཁན་དེ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་སོང་ཙང་སྦྱིན་སྐབས་འགའ་ལ་སྦྱིན་སྲེག་གི་ཁ་རེ་མེ་ལ་སྲེག་ཟེར་དུས་སྒང་ལ་དེ་སེམས་ཅན་མང་པོ་ལ་སྡུག་པོ་བཏང་ནས་དེ་ཁོའི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་དེ་སྲེག་ཐུབ་ཀྱི་ཡོད་མེད་གང་ཞིག་དེ་མིའི་གཟུགས་པོ་དེ་སྲེག་མེ་སྲེག་བཏང་བྱས་པ་ཡིན་ན་ད་དེ་སྡིག་པ་རེད་བ། དེ་ད་ངོ་མ་བྱས་ན་ཁ་རི་ཁ་ཐུག་བཤད་པ་ཡིན་ན་འོ་དེ་འདྲས་མ་རེད་ཟེར་བ། སྦྱིན་སྲེག་གང་ལྟར་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད་དོ། འོ་ད་དེ་འདྲས་བྱས་པ་ནི་སྦྱིན་སྲེག་གི་དེ་ནི་ཆོ་ག་ཕྱག་ལེན་དེ་ཚོ་བཏང་སྔགས་དེ་དྲངས་དེ་ནི་སྦྱིན་སྲེག་བྱས་པ་ནི་སྐབས་འགའ་ལ་སོ་སོ་ལ་ནུས་པ་མེད་པ་ནི་ཕར་ཕྱོགས་སེམས་ཅན་དེ་ལ་ད་གནོད་ཀྱི་ཡོད་དེ། དེ་ཁོ་ལ་དཀའ་ངལ་དཔག་ཏུ་མེད་པ་སྤྲད་ཀྱི་ཡོད་དོ། དོན་དག་དེར་ད། ད་དཀའ་ངལ་དཔག་ཏུ་མེད་པ་སྤྲད་སོང་ན་དེ་དགེ་བའི་ལས་རེད་མི་འདུག་བ། གཅིག་བྱས། གཉིས་ནས་ཡུངས་ཐུན་དང་། ཡུངས་ཐུན་ཟེར་དུས་གང་ང་ཚོས་དཔེར་ན་ཆོ་ག་ཞིག་བཏང་ཡོང་དུས་གང་ལ་སྒོ་དང་པོ་དེ་བ་ག་རེ་བཏང་གི་འདུག་བགེགས་གཏོར་ཟེར་ཅིག་བཏང་གི་འདུག་འོ་དེ་བགེགས་གཏོར་བཏང་དུས་གང་ལ་བགེགས་གཏོར་མ་ཕྱི་ལོགས་འགྲོ་དུས་གང་ལ་ཡུངས་དཀར་དེ་འདྲ་ཡོང་དུས་དེ་འདྲ་གཏོར་གི་འདུག་ཡིན། ཨ་ནི་དེ་ཁ་ཟུར་དེ་སྔགས་དེ་དྲངས་དེ་དེ་གཏོར་གི་མི་འདུག་འོ་དེ་འདྲའི་ཡུངས་དཀར་གཏོར་ཡས་དེ་ཚོ་ལས་ཁོ་ཚོ་ལ་ཕོག་ནས་དཔེ་མ་སྲིད་པའི་སྡུག་པོ་མྱངས་གི་རེད། དེ་གང་ཡིན་ཟེར་ན་སྔགས་ཀྱི་ནུས་པ་ཡོད་དེའི་སྟེང་དུ། དེ་འདྲས་བྱས་ནས་ཁོང་ཚོ་དེ་ཚོའི་རིགས་ལ་ཞེ་དྲག་གནོད་དགོས་རེད་དེ་ཕན་གྱི་ཡོད་རེད། ད་ཕན་ཟེར་ནས་ཁོང་ཚོའི་རིགས་ལ་ཕར་གནོད་ནས་དཔེ་མ་སྲིད་པའི་སྡུག་པོ་མྱངས་ཀྱི་ཡོད་རེད་སེམས་ཅན་དེ་ཚོའི་རིགས་དེ། ཡུངས་ཐུན་དང་རྡོ་ཕྱེ་དང་། ད་རྡོ་ཕྱེ་རྩ་ཆེན་པོ་རེད་བ། དེ་ང་ཚོ་གི་དེ་ཐ་མ་མཇུག་དེ་བ་ལ་ཚང་མ་ཚར་ཡོང་དུས་གང་ལ་དེ་ནི་ཅིག་ག་རེ་ཟེར་རེད། གཏོར་མ་བཤལ་ཆུ་དང་དེ་འདྲ་བྱས་འདི་མ་ཁ་ཕུབ་དེ་དེའི་སྟེང་དུ་རྡོ་ཕྱེ་བཞག་ཅིག་མི་འདུག་འོ་དེ་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་དེ་ཁྱོད་རང་དེ་མ་གི་མནན་པ་ཡིན། རུ་ཏྲ་དེ་འདྲ་ཡོད་དེ་མ་མནན་པ་ཡིན་ཟེར་གྱི་སོང་། ད་འདི་གསུང་གི་ཡོད་རེད། ད་འདི་རེད་བ། འོ་གང་ལྟར་ཡང་དེ་ཚོའི་རིགས་དེ་ཚོ་བླ་མ་ནུས་པ་ཅན་དེ་འདྲས་མེད་པ་ཡིན་ན་དེ་དེ་འདྲས་ཡང་ཉེན་ཁ་ཆེན་པོ་ཡོད་རེད། སེམས་ཅན་ལ་གནོད་འཚེ་མང་པོ་ཡོང་གི་ཡོད་རེད། ཡུངས་ཐུན་དང་རྡོ་ཕྱེ་སོགས་ཀྱིས་བྲབ་ཟེར་དུས་གང་ལ་རྡོ་ཕྱེ་གི་དེ་འདྲས་བྱས་ཚུན་ཕར་དུ་རྒྱུག་རྒྱུག་བྱས་སོང་ནས་དེ་ཁོང་ཚོ་སྐྲག་སྣང་སྐྱེས་ནས་བྲོས་འགྲོ་གི་ཡོད་རེད་ཟེར། དེ་འདྲས་ནུས་པ་དེ་དེར་བརྟེན། བརྒྱབ་པ་ན་མགོ་བོ་ཚལ་པ་བརྒྱར་འགས་ཤིང་། འོ་དེ་འདྲའི་རེ་རེ་ཕོག་འགྲོ་དུས་མགོ་བོ་ཚལ་པ་བརྒྱ་ཟེར་དུམ་བུ་བརྒྱ་ལ་ཕར་འཐོར་འགྲོ་གི་རེད་གསུངས་རེད། དེ་ང་ཚོ་གི་བགེགས་གཏོར་ཁ་ཐུག་ཏུ་བ། གལ་ཏེ་འདི་ནས་མ་འགྲོ་ན་ཁྱེད་རང་གི་མགོ་བོ་ཚལ་པ་བརྒྱ་རུ་འགས་པར་འགྱུར་ཟེར་ནས་མང་པོ་དེ་འདྲའི་གསུང་གི་མི་འདུག་བས། དེ་འདྲའི་རེད། དེ་ག་རེ་ཁ་ཐུག་བཤད་ན་དཔེ་ཉེན་ཁ་ཚ་པོ་རེད་དོ། ནུས་པ་ཅན་མེད་ན་དེ་འདྲའི་ཡོད་དེ། མགོ་ཚལ་པ་བརྒྱར་འགས་ཤིང་དུམ་བུ་སྟོང་དུ་འགྲོ་བ་སོགས་རྟག་ཏུ་སྡུག་བསྔལ་བ་ཁོ་ན་ལས་མ་འདས་སོ། ད་སེམས་ཅན་དེ་ཚོའི་རིགས་དེ་སྡུག་པོ་ཤ་སྟག་ཅིག་མྱངས་འགྲོ་གི་རེད། ཁོ་རང་གི་ལས་ཀྱི་དབང་གིས་དེ་འདྲས་ཡོང་གི་ཡོད་རེད། ལས་ཀྱི་དབང་གིས། དགུན་ཉི་མ་གྲང་ཞིང་དབྱར་ཟླ་བའང་ཚ་བ་སོགས་ལོག་པའི་སྣང་བ་རྣམས་ཀྱང་ཡི་དྭགས་སྤྱི་དང་མཐུན་པ་འཆར་སོ། ད་དགུན་ཁ་ཉི་མ་ཤར་བ་དེ་གས་དེ་ག་རེ་ཡོད་རེད་ཟེར་ན་ཚ་བ་དགོས་ཀྱི་རེད་དེ་ཚ་བ་ཡོད་མ་རེད། གྲང་མོ་ཡོད་རེད། དབྱར་ཁ་ཟླ་བ་དེ་བསིལ་པོ་དགོས་ཀྱི་རེད་དེ་བསིལ་པོ་ཡོད་མ་རེད། ཚ་བ་ཡོད་རེད། དེ་ཙང་དཔེ་ཁོ་རང་གོ་ལྡོག་པ་རེད། ད་དེ་ནང་བཞིན་གྱི་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡས་དེ་ཚོ་ཡི་དྭགས་སྤྱི་བཏང་གི་དང་སྤྱི་མཐུན་གྱི་ལས་བསགས་པ་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ཁྱད་པར་ཡོད་མ་རེད། ཁ་ཅིག་བྱ་དང་ཁྱི་ལ་སོགས་པའི་གཟུགས་སུ་ཡོད་པས་སོ། འོ་དེ་ཡི་དྭགས་ནང་ལ་ཁ་ཤས་བྱ་བྱིའུ་དེ་འདྲའི་གཟུགས་སུ་འདུག་པ་དེ། བྱ་ཡི་གཟུགས་སུ་དེ་འདྲ་ཡོད། ཁ་ཤས་ཁྱིའི་གཟུགས་སུ་དེ་འདྲའི་ཡི་དྭགས་དེ་འདྲའི་སྐྱེ་བ་ཡོད་རེད་གསུངས་ཏེ། བྱ་དང་ཁྱི་ལ་སོགས་པའི་གཟུགས་སུ་ཡོད་པའི་གཟུགས་བྱད་ཡིད་དུ་མི་འོང་བ་སོགས་སྡུག་བསྔལ་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ལ་སྤྱོད་པ་ཡིན། གཟུགས་བྱད་ཡིད་དུ་མི་འོང་བ། གཟུགས་ཟེར་དེ་ད་ང་ཚོའི་གཟུགས་པོ་དེ་རེད། བྱད་ཟེར་དུས་ག་ན། སྤྱིར་བཏང་བྱད་ཟེར་དུས་ག་ངོ་གདོང་ལ་གོ་དགོས་ཏེ་གཟུགས་པོ་གདོང་པ་ལ། བྱད་ཡག་པོ་འདུག་ཟེར་དུས་ངོ་གདོང་ཡག་པོ་འདུག་ཟེར་གྱི་སོང་འདྲ་ཞིག་བ་ཡི་ད་བྱ་ད་བྱད། འགྲེང་བུ་རྒྱབ་པ་ནི་བྱད་ཟེར་དུས་ལས་ཀ་བྱེད་པ་རེད་བ། བ་ཡི་ད་བྱ་ད་བྱད་ཟེར་ནི་ངོ་གདོང་ལ་གོ་གདོང་པ་ལ། འདི་འདྲ་གཟུགས་བྱད་ཟེར་གཟུགས་དང་གདོང་པ་འདི་ཚོ་དཔེ་མི་སྲིད་པའི་ཚོར་པོ་ཡིད་དུ་མི་འོང་བ་ཟེར་དུས་ག་ལ་མིས་མཐོང་ཡོང་དུས་ག་ལ་མི་ཚང་མ་ཕར་སྐྱུག་བྲོ་བའི་གཟུགས་འདི་འདྲས། འོ་དེ་འདྲས་ཀྱི་རིགས་དེ་འདྲས་དེ་ནི་ཡི་དྭགས་ཀྱི་རིགས་ལ་སྐྱེ་བ་མང་པོ་ཡི་དྭགས་རིགས་མང་པོ་ཡོད་རེད་གསུངས། སྡུག་བསྔལ་གྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་སྤྱོད་པ་ཡིན་པས་དེ་དག་གི་སྡུག་བསྔལ་ཀྱང་རང་ཐོག་ཏུ་བླངས་ཏེ། འོ་དེ་ཙང་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་གི་ཐམས་ཅད་དེ་སོ་སོས་ཧ་གོ་བ་བྱས། ཧ་གོ་ནས་ཁོང་ཚོ་ལ་སྡུག་བསྔལ་ག་རེ་ཡོད་པ་དེ་ད་རེས་ངས་མྱོང་གི་ཡིན། ད་རེས་ངའི་སྟེང་དུ་ཡོང་བ་ཤོག་ཅིག་བྱང་ཆུབ་སེམས་དཔས་མ་གཏོགས་གནང་ཐུབ་ཀྱི་མ་རེད། དེ་ཡིན་ནའི་ད་བྱང་ཆུབ་སེམས་དཔས་མ་གཏོགས་གནང་ཐུབ་ཀྱི་མ་རེད་ཟེར་དུས་ཨ་ནི་ང་ཚོས་བྱེད་ཡ་ཡོད་མ་རེད་པས་ཟེར་ན་ང་ཚོས་བྱེད་ཆོག་གི་རེད། ང་ཚོ་བྱང་ཆུབ་སེམས་དཔའ་མེད་པ་ཡིན་ནའི་པྲེག་ཊིས་བྱེད་ཡ་ཡོད་རེད། འོ་ཡི་དྭགས་ལ་སྡུག་བསྔལ་དཔག་ཏུ་མེད་པ་འདུག་ཁོ་ཚོ་ལ་སྡུག་བསྔལ་མ་མྱོང་བ་ཤོག་ཅིག་དེ་སྡུག་བསྔལ་ཅི་ཡོད་པ་དེ་གི་ཐམས་ཅད་ད་རེས་ང་འཁྱེར་གི་ཡིན། གལ་སྲིད་ང་དེ་སུ་གཟུགས་པོ་ན་གི་འདུག་ད་རེས་ན་བ་དེ་ལྷན་ཅིག་ཏུ་ན་ཚ་ཐམས་ཅད་དེ་ངས་གི་མཉམ་དུ་འཁྱེར་འགྲོ་གི་ཡིན། ང་ན་ཚ་དྲག་པ་དེ་སེམས་ཅན་ཐམས་ཅད་ན་ཚ་དྲག་པ་ཤོག་ཅིག་བསམ་བསམ་ར་ཅིག་འོ་དེ་འདྲའི་གི་རིགས་དེ་གི་དེ་བྱས་སོང་ན་བསོད་ནམས་དབང་ཐང་མང་པོ་འབར་ཡོང་གི་རེད་དེ། བསོད་བདེ་དབང་ཐང་ཟེར་དེ་དེ་འདྲའི་ཕྱིན་ནས་ཡོང་གི་རེད་མ་གཏོགས་གཞན་བསོད་བདེ་དབང་ཐང་དམིགས་བསལ་གྱི་གསར་པ་ཞིག་ཡོང་ཡ་ཡོད་མ་རེད། དེ་དག་གི་སྡུག་བསྔལ་ཀྱང་རང་ཐོག་ཏུ་བླངས་ཏེ་དེར་སྐྱེས་པའི་སེམས་ཅན་ལ་བྱམས་པ་དང་སྙིང་རྗེ་སྒོམ་པ་སོགས་སྦྱོར་དངོས་རྗེས་གསུམ་ཚང་བར་ཉམས་སུ་བླང་ངོ་སྟེ། དེ་ཡིན་ཙང་ཁོང་ཚོའི་གི་སྡུག་བསྔལ་ཅི་ཡོད་པ་དེ་གི་ཐམས་ཅད་རང་ཐོག་ཏུ་བླངས། སེམས་ཅན་དེ་དག་ཐམས་ཅད་སོ་སོའི་ཨ་མ་མ་བྱས་པ་གཅིག་ཀྱང་མེད། དེ་ལྟར་ན་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་དགོས་རེད། སོ་སོའི་ཨ་མ་མ་བྱས་པ་ནི་སུ་གཅིག་མི་འདུག་ག་དེ་ཡིན་ཙང་དེ་ལ་བྱམས་པ་སྒོམ་དགོས་རེད། དེ་ནི་འདི་གའི་ཐམས་ཅད་དེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དེའི་ནང་ལ་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་འདུག་སྡུག་བསྔལ་མྱོང་གི་ཡོད་པ་སོང་ཙང་དེ་ནས་ཐར་ན་ཅི་མ་རུང་སྙམ་པའི་སྙིང་རྗེ་སྒོམ་དགོས་རེད། Loving ག་རེ་ཟེར་རེད། Loving kindness and compassion ད་འདི་རེད། ད་ག་འདྲ་སེམས་ཀྱི་ནང་ལོགས་ལ་བྱམས་པ་དང་སྙིང་རྗེ་དེ་སྒོམ་དགོས་རེད་གསུངས། ཁོང་ཚོའི་ཆེད་དུ། སྦྱོར་དངོས་རྗེས་གསུམ་ཚང་བར་ཉམས་སུ་བླང་། སྦྱོར་དངོས་རྗེས་གསུམ་གྱི་སྒོ་ནས་དེ་ནི་ཁོང་ཚོའི་སྡུག་བསྔལ་དེ་གའི་ཐམས་ཅད་དེ་ད་རེས་ངས་འཁྱེར་ཡིན། ཁོང་ཚོ་དེ་ནས་ཐར་ན་ཅི་མ་རུང་། ངས་དགེ་བ་བསྒྲུབས་ཚད་གང་པོ་ཐམས་ཅད་དེ་ད་རེས་ཁོང་ཚོ་ལ་ཕན་པར་ཤོག་ཅིག་བསམ་པ་དེ། འོ་དེ་འདྲའི་ཀུན་སློང་འཁྱེར་ཏེ་སྦྱོར་དངོས་རྗེས་གསུམ་ཚང་གི་ཡོད་ད། འོ་འདི་བྱས་ནས་སྨོན་ལམ་འདྲ་བཏབ། བསྔོ་བ་སྨོན་ལམ་འདྲ་བཏབ་གི་ཡིན་ན་དེ་ཏན་ཏན་ཕན་ཡོན་ཆེན་པོ་རེད། སོ་སོའི་གི་ལས་ངན་པ་བསགས་པ་དེ་ཚོ་ཡང་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་རེད། བསོད་ནམས་ཀྱི་ཚོགས་དེ་ཡང་མང་དུ་མང་དུ་མང་དུ་འགྲོ་གི་རེད། དེ་འདྲའི་བྱས་ནས་སངས་རྒྱས་ས་ལ་འགྲོ་དགོས་རེད་མ་གཏོགས་ལམ་སང་སྐད་ཅིག་དེ་མ་ཐག་ཏུ་སངས་རྒྱས་གོ་འཕང་ཐོབ་ཟེར་ཡ་དེ་ཡོད་མ་རེད། ཨང་ཡ་ད་དེ་ཡི་དྭགས་ཀྱི་གནས་དེ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།